དེ་རེད་བ། འོ་ད་བྱས་བྱས་ནས་སྐུར་འདེབས་ཀྱི་མཐའ་འགོག་ཚུལ་དེ་ཡིན་པ་རེད། ད་ལྟ་བུ་དག་བཞག་ག་མདོ་ཡི་དེ་ནས་དོན་ཅུང་ཟད་བཤད་པ་ཟེར་དེ་ནས་དོན་དེ་ཡོད་རེད། མདོ་དགུ་པ་ཟེར་དེ། ནང་གོ་སྤྱིར་བློ་རྒྱུད་ལ་རེ་ཚན་འདྲ་བརྗོད་ཡོད་མི་བྱུང་བ་རེད། དང་པོ་ཟེར་དེ་ཡིན་ན། དང་པོ་ཟེར་དེ་དྲིས་ལན་བྱས། ཡུལ་ཝཱ་ར་ཎ་སི་ཟེར་དེ་གོང་དུ་གསུངས་པའི་གནས་དེ་བྱས། ཡུལ་ཝཱ་ར་ཎ་སི་ཟེར་དེ། ཝཱ་ར་ཎ་སི་ཟེར་དེ་དེ་ལ་ཟེར་གྱི་ཡིན་པ་རེད། ཆུ་བོ་གངྒཱ་དེ་ཟེར་གྱི་ཡིན་པ་རེད། སི་ཟེར་དེ་ཡིན་ན། ནགས་ཅིག་ཡོད་ཡིན་པ་རེད། ནགས་ཚལ་དེ་ལ་ཟེར་གྱི་ཡིན་པ་རེད། ནགས་སྟུག་པོ་ཅིག་འོ་དེ་དྲང་སྲོང་སྨྲ་བ་རི་དྭགས་ཀྱི་གནས་ཟེར། དྲང་སྲོང་ཟེར་དེ་དེ་ཨ་མ། དེ་ལ་ཟེར་གྱི་ཡིན་པ་རེད། སངས་རྒྱས་འོད་སྲུང་། སངས་རྒྱས་འོད་སྲུང་གི་བསྟན་པ་ནུབ་ནས། སངས་རྒྱས་འོད་སྲུང་བསྟན་པ་ནུབ་ནས། སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་མ་བྱུང་བར་དུ། རང་སངས་རྒྱས། རང་སངས་རྒྱས་མང་པོ་ཞེ་པོ་ཅིག་ཡོད་ནས་དེ་བཞུགས་བྱས་ནས། དགྲ་བཅོམ་པའི་གོ་འཕང་ཐོབ། དགྲ་བཅོམ་པའི་གོ་འཕང་ཐོབ་ནས་སངས་རྒྱས་འཇིག་རྟེན་ནས་བྱོན་དུས་སྐབས་ལ་རང་སངས་རྒྱས་དེ་ཚོ་ཡང་སྐུ་མྱ་ངན་ལས་འདས་འགྲོ་གི་རེད་བ། སངས་རྒྱས་འཇིག་རྟེན་ནས་མ་བྱོན་པའི་བར་དེ་ཕེབས་ཀྱི་རེད་བ། སངས་རྒྱས་འཇིག་རྟེན་ནས་མ་བྱོན་པའི་བར་དེ། འོ་དེ་ཡིན་ཙང་ཁོ་རང་གིས་སྨོན་ལམ་ཆེན་པོ་དྲུག་ཟེར་མཁན་དེ་བཏབ་དུས་སྐབས་ལ། སངས་རྒྱས་ཀྱི་བསྟན་པ་མ་དར་ས་དང་སངས་རྒྱས་མེད་པའི་ཞིང་སྟོང་པ་དེ་འདྲ་ཡང་སྐྱེ་བར་ཤོག་ཟེར་སྨོན་ལམ་ཅིག་རྒྱག་གི་རེད་བ། འོ་དེ། ཝཱ་ར་ཎ་སི་དྲང་སྲོང་སྨྲ་བ་ཟེར་དེ་དེ་ཡིན་པ་རེད་ད། དེ་ཨ་མ་དཔེར་ན། བཅོམ་ལྡན་འདས་འཇིག་རྟེན་གྱི་ཁམས་ནང་བྱོན་གྱི་རེད་ཟེར་ནས་ལུང་བསྟན་དེ་བྱུང་དུས་སྐབས་ལ་ནི་དེ་ཚོ་སྐུ་མྱ་ངན་ལས་འདས་བྱས་ནས། སྟོད་ལ་མེ་འབར་བ་དང་སྨད་ལ་དུ་བ། བར་དུ་ཆུ་རྒྱུག་པ། དེ་འདྲ་བྱས་རྫུ་འཕྲུལ་བསྟན་བྱས་ནས་སྐུ་མྱ་ངན་ལས་འདས་ནས། འོ་དེ་ཚོ་གི་རིང་བསྲེལ་དེ་ཚོ་ས་ལ་མར་ལྷུང་བ་རེད། ས་དྲང་སྲོང་ལྷུང་བ་ཟེར། དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར། འོ་ཙི་ཙི་བྱས་ནས་འགྲིག་གི་མེད། དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ཟེར་ནས་འགྲིག་གི་མེད། འོ་དེ་ད་ལྟ་ཝཱ་ར་ཎ་སི་གི་གནས་བཤད་དམ་དེ་དེ་འདྲ་ཡིན་པ་རེད། དྲང་སྲོང་སྨྲ་བ་ཟེར་ཏེ། དྲང་སྲོང་ལྷུང་བ་རི་དྭགས་ཀྱི་གནས་ཟེར་ནས་འགྲིག་གི་མེད། རི་དྭགས་ཀྱི་གནས་སུ་ཟེར་ཏེ་དེ་ནི་ལ་ཧ་མ་རྒྱལ་པོ་ཚངས་བྱིན་ཟེར་གྱི་ཡོད་རེད། དེ་ནི་ལ་ནི་རི་དྭགས་མང་པོ་ཞེ་པོ་ཅིག་ཡོད་ཅེས་ཁོ་ཡི་རི་དྭགས་བསད་དེ་གི་མི་འགྲོ་བ་འདི་འདྲ་ཡིན་ཙང་ནི། རྒྱལ་སྲས་བྱང་ཆུབ་སེམས་དཔའ་གཅིག་རི་དྭགས་ལ་སྤྲུལ་བྱས་ནས། རི་དྭགས་ལ་སྤྲུལ་བྱས་ནས་ནི་རྒྱལ་པོ་དེ་བཏུལ་ནས། རྒྱལ་པོ་དེ་བཏུལ་བྱས་ནས་ཚང་མ་ནི་རི་དྭགས་ནང་བཞིན་རྩྭ་ཟ་ནས་བསྡད་ཡ་ཡོད་པ། རྩྭ་ཡག་པོ་ཡོད་པ་དང་ནགས་སྟུག་པོ་ཡོད་པ། འོ་དེ་ཡིན་ཙང་རི་དྭགས་ཀྱི་ནགས་ཟེར་དེ་ཡིན་པ་རེད། ཧ་མ་གི་རི་དྭགས་ལྷ་ཕྲུག་འདྲ་མི་འདུག་དེ་རིང་སང་རྨ་བྱ་དེ་བསྡད་འདུག་མ་གཞི་མ་ག་གེ་མི་འདུག་རྨ་བྱ་བསྡད་ཤག་རྨ་བྱ་དེ་མིའི་བདག་པོ་རྒྱག་མཁན་དེ་འདྲ་མ་རེད། ནགས་གསེབ་དེ་འདྲ་ཕར་ཚུར་འགྲོ་གི་འདུག་ནགས་སྟུག་པོ་དེ་ཚོ་ཡོད་མ་རེད་པས། ག་རེ་ཟེར་དགོས་ཡིན་ན། ཤིང་ནགས་ཏོག་ཙམ་ཏོག་ཙམ་མ་གཏོགས་བསྡད་ཡོད་མ་རེད་དེ། ཡིན་ནའི་ཁོ་དེ་ནང་ལ་ཧ་མ་གི་ལྷ་ཕྲུག་ག་རེ་ཟེར་དགོས་ཡིན་ན་གླ་བ་འདྲ་མི་དང་རྨ་བྱ་འདྲ་མི་དང་རི་གཉིས་རི་དེ་འདྲ་ཅིག་ལྷག་ཏུ་ཡོད་པ་འདྲ། འོ་དེ་གོང་དུ་གསུངས་པའི་གནས་དེ། དྲང་སྲོང་སྨྲ་བའི་རི་དྭགས་ཀྱི་ནགས་སུ་ཟེར་ཏེ། རི་དྭགས་ཀྱི་ནགས་ཟེར་ཏེ་ནགས་སྟུག་པོ་ཅིག་ཤིང་ནགས་མང་པོ་ཅིག་ཡོད་དེ་ཁེལ་བ་དེ་འདྲ་ཅིག་ཡིན་པ་རེད་དེ། ད་ལྟ་ད་ཤིང་ནགས་དེ་འདྲ་མང་པོ་མི་འདུག་དེ་ཡིན་ནའི་ཧ་མ་གི་ཤུལ་དང་དེ་ལྟར་དེ། ད་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་ཟེར་དེ་ཡིན་ན། ཆེད་དུ་བྱ་བའི་གདུལ་བྱ། ཆེད་དུ་བྱ་བའི་གདུལ་བྱ་ནི་ཐེག་དམན་གྱི་རིགས་ཅན་ལ་བསྟན་པ་རེད། ཉན་ཐོས་མཚན་ཉིད་པ་ད་མ་རེད་དེ། ཡིན་ནའི་ཁོ། ག་རེ་ཟེར་བ་ཡིན་ན་བྱེ་སྨྲ་གཉིས་པོ་དེ་ཡིན་ན་ཉན་ཐོས་ཀྱི་གྲུབ་མཐའ་སྨྲ་བ་ཟེར། ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་དེ་བཤད་ཀྱི་རེད་པ། ད་ཉན་ཐོས་ཟེར་དེ་དངོས་སུ་བཤད་བྱས་ནས་རང་རྒྱལ་དེ་བསྟན་གྱི་རེད་པ། འོ་དེ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ཟེར་དེ་ཡིན་ན་ཆེད་དུ་བྱ་བའི་གདུལ་བྱ་དེ་བྱས། གསུང་བ་པོ་གང་ཟག་བཅོམ་ལྡན་འདས་ཟེར་ཅིག་བྱས། དང་པོ་ཟེར་དེ་དུས་དང་པོ་ཟེར་དུས་བྱས། ཝཱ་ར་ཎ་སི་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ཟེར་དེ་གོང་དུ་གསུངས་པའི་གནས་དེ། གོང་དུ་གསུངས་པའི་གནས་དེ་བྱས། དེ་ནས་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ལ་ཟེར་དེ་ཆེད་དུ་བྱ་བའི་གདུལ་བྱ་དེ་བྱས། འཕགས་པའི་བདེན་པ་བཞི་ཟེར་དེ་བརྗོད་བྱ། བརྗོད་བྱ་དེ་བཤད། འཕགས་པའི་བདེན་པ་བཞི་ཟེར་དེ་བརྗོད་བྱ་བཤད། དེ་ནས་ཆོས་ཀྱི་འཁོར་ལོ་ཟེར་དེ་ན། འོ་རེད། ད་བསྐོར་ཚུལ་དེ་བཤད་ཀྱི་མེད། ངོ་མཚར་རྨད་དུ་བྱུང་བ་ཟེར། ངོ་མཚར་དང་རྨད་དུ་བྱུང་བ་ཟེར་གཉིས་འདུག་བ། ངོ་མཚར་ཟེར་དེ་ན། དེ་འདྲ་ཅིག་ལ་ཟེར་གྱི་ཡིན་པ་རེད། སྤྱི་ལ་བཞག་པ་ཡིན་ན། མདོ་གཅིག་གི་དོན་གཅིག་རེད་བཞག་དེ་མདོ་སུ་ཡི་དོན་ཡིན་ནི་མི་ཤེས། རྒྱུ་ཕུན་སུམ་ཚོགས་པ་དེ་ལ་ངོ་ཚ་བ་ཟེར། རྒྱུ་ཕུན་སུམ་ཚོགས་པ་དང་ལྡན་པ་དེ་ལ་ངོ་ཚ་རེད་ཟེར། དེ་ནས་རྨད་དུ་བྱུང་བ་ཟེར་མཁན་དེ་འབྲས་བུ་ཕུན་སུམ་ཚོགས་པ་དེ་ལ་རྨད་དུ་བྱུང་བ་ཟེར། དེ་འདྲ་མདོ་བཤད་ཚུལ་ཅིག་ཡིན་པ། ད་སྔགས་ལུགས་ལ་བྱེད་ཀྱི་ཡིན་ན་རྗེ་རིན་པོ་ཆེ། དེ་གསུངས་དུས་སྐུ་ལ་ངོ་མཚར་ཟེར་དེ་ཀུན་རྫོབ་བདེན་པ་བསྟན་པའི་ཆ་ནས་ངོ་མཚར་ཟེར། དོན་དམ་བདེན་པ་ཆགས་པའི་བསྟན་པའི་ཆ་ནས་རྨད་དུ་བྱུང་བ་ཟེར། དེ་རྗེ་རིན་པོ་ཆེ་རང་གིས་གསུངས་ཡིན་པ། དེ་ནས་ཡང་ངོ་མཚར་ཟེར་དེ་ང་ཚོ་འཇིག་རྟེན་གྱི་ལུང་དུ་ཐོན་གྱི་མི་ཐུབ་བཤད་པ་ཡིན་ན་སྔར་མཐོང་མ་མྱོང་བ་ཅིག་མཐོང་བ་དེ་ལ་ངོ་མཚར་ཟེར། ཧོ་མ་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཡིན་ཟེར་ན་དེ་སྔ་དེ་འདྲ་མཐོང་མྱོང་མ་རེད་པ། དེ་ཡིན་ཙང་ནི་ངོ་མཚར་ཟེར་དེ་དེ་ཡིན་པ་རེད། མཐོང་མ་མྱོང་བ་ཅིག་དེ་རྨད་དུ་བྱུང་བ་ཟེར་ཡིན་ཏེ། སྔར་དེ་འདྲ་ཐོན་མ་མྱོང་བ་ཅིག་ཐོན་པ་ཡིན་ཙང་རྨད་དུ་བྱུང་བ་ཟེར། ད་འཇིག་རྟེན་གྱི་ཐ་སྙད་དང་སྦྱར་བྱས་ན་ངོ་མཚར་རྨད་དུ་བྱུང་བ་ཟེར་འདི་བཤད་པ་ཡིན་ན་ཏོག་ཙམ་ཡིན་པ་རེད་ད། ཏོག་ཙམ་བྱས། རྗེ་བདག་ཉིད་ཆེན་པོས་གསུངས་ཡ་དེ་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་བསྟན་པའི་ཆ་ནས་ངོ་མཚར་དང་རྨད་དུ་བྱུང་བ་ཟེར་དེ་རེད། མདོ་གཅིག་གི་བཤད་ཚུལ་བྱེད་ཀྱི་ཡིན་ན་རྒྱུ་ཕུན་སུམ་ཚོགས་པ་དང་འབྲས་བུ་ཕུན་སུམ་ཚོགས་པ་ཟེར་ཧོ་དེ་ལས་བཤད་པ་རེད། ད་གིན་གཞུག་གུ་དེ་ཡིན་ན་ད་ང་ཚོ་འཇིག་རྟེན་གྱི་ཐ་སྙད་དུ་ཐོན་པ་ཅིག་བྱས་ནས་ངོ་མཚར་བ་ཟེར་མཁན་དེ་སྔར་མཐོང་མ་མྱོང་བ་ཅིག་ང་རང་ཚོ་དེ་བ་ཅིག་མཐོང་སོང་ན་ལྟད་མོ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ལབ་དགོས་རེད་པ། ད་སྔར་གོ་མ་མྱོང་བ་ཅིག་ད་ཨ་ཅོ་འདི་ཅིག་གོ་བ་ཡིན་ན་ནི་རྨད་དུ་བྱུང་བ་ལྟར་དེ་ལྟ་བུ་ཅིག་ཐོན་སོང་ཟེར་ཅིག་ལབ་དགོས་རེད་པ། འོ་དེ་ཡིན་ཙང་ངོ་མཚར་རྨད་དུ་བྱུང་བ་ཟེར་མཁན་དེ་དོན་དེ་ཡིན་པ་རེད། སྔོན་ལྷ་སྤྱོད་པ་མི་སྤྱོད་པ་ཟེར་མཁན་དེ། ལྷ་ཡིན་ན་ལྷ་ཚངས་པ་དང་བརྒྱ་བྱིན་དེ་ཚོ། དེ་སྐབས་ལ་བཅོམ་ལྡན་འདས་མ་བྱོན་གོང་ལ་འཇིག་རྟེན་ཐམས་ཅད་ཀྱི་སྟོན་པ་མཛད་དེ་ཁྱེད། ལྷ་ཡི་བུ་བརྒྱ་བྱིན་དང་དབང་ཕྱུག་ཆེན་པོ་དང་། ཁྱབ་འཇུག་ལ་སོགས་པ་དང་འོ་དེ་ཚོ་དྲངས་ཏེ། འཇིག་རྟེན་ནང་ལ་སྟོན་པ་མཛད་ཁྱེད་རང་རང་གི་ཕྱི་རོལ་པ་རྣམས་ཀྱི་སྟོན་པ་རེ་རེ་རེ་མཛད་ཀྱི་ཡོད་རེད་པ། འོ་དེ་ཡིན་ཙང་ལྷ་སྤྱོད་པ་ཟེར་ཏེ་དེ་དག་གིས་ནི་སྔར་མ་བསྐུར་བ་རེད། དེ་ལྟ་བུ་ཆོས་ཀྱི་འཁོར་ལོ་དེ་ཡིན་ན་བསྐུར་མྱོང་མ་རེད། ད་མི་སྤྱོད་པ་ཟེར་སོང་ན་མི། འཇིག་རྟེན་དེ་ན་མི་མཁས་པ་དང་མི་སྐད་གྲགས་ཆེན་པོ་དེ་འདྲ་ཞེ་དྲག་བྱུང་བ་རེད། ད་སུ་གང་ཅིག་བསྐུར་ཡོད་མ་རེད་ཟེར། ལྷ་སྤྱོད་པའམ་མི་སྤྱོད་པ་སུས་ཀྱང་ཐོས་པར་འཇིག་རྟེན་དུ་མ་བསྐུར་བ་ཅི་ཟེར། དེ་ལ་ཡང་ནི་ཏོག་ཙམ་ཅིག་ག་རེ་ཟེར་དགོས་ཡིན་ན། འོ་ཚིག་དེ་ལ། འབྲུ་གནོན་དུ་མི་ཐོགས་སུ་མ་བྱས་ན་ཡང་ག་རེ་ཟེར་ན་ཧ་མ་སངས་རྒྱས་རྣམས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ། ད་ལྟ་བསྐལ་པ་དེ་ལས་བྱེད་ཀྱི་ཡིན་ནའི་རྣམ་འདྲེན་བཞི་པ་ཟེར་གྱི་ཡོད་རེད། རྣམ་འདྲེན་གསུམ་པོ་དེ་ཆོས་ཀྱི་འཁོར་ལོ་བསྐོར་ཚར་བ། རྣམ་འདྲེན་ནི་བྱོན་བྱས་ནས་འདས་མ་ད་པ་དེ་སངས་རྒྱས་འོད་སྲུང་རེད། འོད་སྲུང་གིས་དེ་ལྟ་བུ་ཆོས་ཀྱི་འཁོར་ལོ་བསྐོར་བྱས་ནས་སྐུ་མྱ་ངན་ལས་འདས་པ་རེད་བ། འོ་དེ་ལ་དེ་ནས། སྟོན་པ་དེ་ཡི་འཇིག་རྟེན་གྱི་ཁམས་སུ་ཟེར་དགོས་ཀྱི་རེད་ད། སྟོན་པ་དེ་ཡི་འཇིག་རྟེན་གྱི་ཁམས། འཇིག་རྟེན་གྱི་ཁམས་མི་མཇེད་འཇིག་རྟེན་གྱི་ཁམས་དེ། མི་མཇེད་འཇིག་རྟེན་གྱི་ཁམས་དེ་ན་དེ་སྔོན་ལྷ་སྤྱོད་པ་མི་སྤྱོད་པ་སུས་ཀྱང་ཐོས་པར་འཇིག་རྟེན་དུ་མ་བསྐུར་བ་ཅིག་རེད། རྩ་བ་ནས་འཛམ་བུ་གླིང་དུ་ཆོས་ཀྱི་འཁོར་ལོ་མ་བསྐོར་བ་རེད་པས་ཟེར་ན་དེ་མ་རེད། འཇིག་རྟེན་ཁམས་ཆགས་ནས་བཟུང་སྟེ་སངས་རྒྱས་བཞི་བྱོན་ཚར་བ། སངས་རྒྱས་བཞི་བྱོན་ཚར་རེད། དང་པོ་གསུམ་པོ་དེ་གས་ཆོས་ཀྱི་འཁོར་ལོ་བསྐོར་མྱ་ངན་ལས་འདས་པ་རེད། དེ་འདྲ་ཡིན་ཙང་། སུས་ཀྱང་མ་བསྐུར་ཟེར་དེ་འོ་དེ་ཡིན་པས། སུས་ཀྱང་ཐོས་པར་འཇིག་རྟེན་དུ་མ་བསྐུར་བ་ཅི་རབ་ཏུ་བསྐུར་ཏེ། བཅོམ་ལྡན་འདས་ཀྱིས་ཆོས་འཁོར་ལོ་རབ་ཏུ་བསྐོར་བ་དེ་ཡང་བླ་ན་མཆིས་པ་བཀའ་མཆིས་པ་ཟེར་ཏེ། ད་བླ་ན་མཆིས་པ་ཟེར་དེ་ག་ཚོད་བཤད་ཡས་དེ་བྱས། དེའི་གོང་ན་གཞན་ཡོད་པ་བྱས། བཀའ་མཆིས་པ་ཟེར་ཡས་དེ་བཀའ་ལ་སྦྱར་བྱས་ནས་ནི། ཁོ་ཡང་གཞན་དུ་བསྒྱུར་ཐུབ་མཁན། ཡང་ཁོ་རང་རང་དོན་ལ་མི་གནས་མཁན། དྲང་བའི་དོན་ཟེར་ཡས་དེ་ལས་དོན་གཞན་དུ་དྲང་དགོས་པ། རྩོད་པའི་གནས་སུ་གྱུར་པ་ཟེར་ཡས་དེ་ཉན་ཐོས་སྡེ་པ་རྣམས་ཀྱི་རྩོད་པའི་གནས་སུ་གྱུར་པ་ཟེར། ཉན་ཐོས་སྡེ་པ་རྣམས་ཀྱིས་སྒྲ་ཇི་བཞིན་དུ་ཁས་མི་ལེན་པ་དང་མ་རེད། ཚང་མ་ཐམས་ཅད་སྒྲ་ཇི་བཞིན་དུ་ཁས་ལེན་གྱི་རེད་དེ། དོན་འགྲེལ་པ་དེ་ཟེར་ན་སྡེ་པ་18་པོ་དེ་སོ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 ་ནས་དོན་རེ་རེ་འགྲེལ་འགྲོ་དགོས་རེད་པ། སྡེ་པ་18་པོ་དེ་ལྟ་བ་འདྲ་གི་མ་རེད་པ་ཁོ། དེ་ཡིན་ཙང་རྩོད་པའི་གནས་སུ་གྱུར་པ་ལ་ཟེར་དེ་ཡིན་པ་རེད། ད་ཕྱི་མ་དེ་ཡིན་ན་བཅོམ་ལྡན་འདས་ཀྱིས་ཟེར་དེ་ཚང་མ་ལ་སྦྱར་དགོས་རེད་ཟེར། དུས་བབ་པ། དུས་བབ་པ་དེ་ག་རེ་ལ་སྦྱར་དགོས་རེད་ཟེར་ན་བྱམས་མགོན་ཕུང་པོ་རེད། དུས་བབ་པ་ཟེར་ཡས་དེ་དང་པོ་དེ་ཡིན་ན། བཅོམ་ལྡན་འདས་མངོན་པར་རྫོགས་པའི་སངས་རྒྱས་ནས་ཞག་49་རེ་དེ་ཀུན་ལ། ཆོས་ཀྱི་འཁོར་ལོ་བསྐོར་བ་ཡིན་ཟེར་བ་རེད་པ། ད། དུས་བབ་པ་ལ་ཆ་བཞག་གི་ཡིན་ན་ནི། དེའི་ལོ་རྗེས་མ། དེའི་ལོ་རྗེས་མ་དེ་ནི། ཟླ་དགུ་པ་ཚེས་པ་22་ཉིན་ཁ་དེ་ནི་བསྐོར་བ་རེད་ཟེར་གྱི་བཤད་ཡས་ཅིག་དང་ཡང་དེ་མ་རེད་ཟེར་གྱི། མི་འདྲ་འདྲ་མི་འདྲ་གཉིས་ཡོད་མི་རེད་དེ། དུས་འཁོར་གྱི་རྒྱུད་ནས། དུས་འཁོར་གྱི་རྒྱུད་ནས་བཤད་ཚུལ་དེ་ཡིན་པ། དུས་འཁོར་རྒྱུད་ནས་ནི་མི་འདྲ་གཉིས་གསུངས་ཡོད་རེད་པ། དུས་འཁོར་རྒྱུད་ཁོ་རང་རང་ནང་ལ། དུས་འཁོར་རྒྱུད་དེ་བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོ་རི་ལ་ཤཱཀྱ་ཆེན་མདོ་སྡེ་རིན་པོ་ཆེ་གསུངས་པ་དང་དུས་མཉམ་དུ་བྱས་བྱས་ནས། དཔལ་ལྡན་འབྲས་སྤུངས་མཆོད་རྟེན་དུ་དུས་ཀྱི་འཁོར་ལོ་ནི་དབང་གནང་བ་རེད། ཞེས་ཅི་བྱེད་ཀྱི་ནི་ཏོ་ཞེས། ད་ཅི་ལ་བྱ་བྱ་གི་ཡིན་ན་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་ཁ་ལ་ཁ་དགུང་ལོ་80་རེད་དེ་སྐོར་ལ། དུས་འཁོར་གྱི་རྒྱུད་དེ་གསུངས་པ་རེད་ཟེར་གྱི་གཉིས་ཡོད་ཡིན་པ་རེད། མི་འདྲ་གཉིས་བྱས་པ་རེད། འོ་དེ་ནང་བཞིན་བྱས་ནས་ཤཱཀྱ་ཆེན་མདོ་སྡེ་རིན་པོ་ཆེ་དེ་ཡང་ད་ག་ནང་བཞིན་བྱས་ནས་མི་འདྲ་བཤད་ཚུལ་གཉིས། དེ་བཤད་ཚུལ་གཉིས་ཡིན་ན་ནི་ད་ལྟ་དེ་མི་མཐུན་ག་རེ་རེད་ཟེར་ན། དུས་བབ་པ། བྱ་རྒོད་ཕུང་པོ་རི་ལ་ཟེར་དུས་དཔེར་ན་ང་ཚོ་ད་ལོ་ཆོས་ཀྱི་འཁོར་ལོ་བསྐོར་ནས་དེའི་ལོ་རྗེས་མ་དེ་བྱ་རྒོད་ཕུང་པོ་རི་ལ་ནས་དེ་བསྐོར་བ་ཡིན་ན། ཤཱཀྱ་ཆེན་མདོ་གསུངས་པ་ཡིན་ན། དེའི་སྐབས་སུ་རང་རྒྱུད་ཟེར་ནམ་ཤཱ་རིའི་བུ་ཟེར་ནམ་མོའུ་འགལ་བུ་ཆེན་བུ་ཟེར་ནམ་ཀུན་དགའ་བོ་ཟེར་ནམ་ཚང་མ་ཡོད་རེད་པ། ཤཱཀྱ་ཆེན་མདོ་ཡི་གླེང་གཞིའི་སྒོ་དགུ་ཟེར་ན་གང་ཟག་གཅིག་མ་གཏོགས་པ་ཐམས་ཅད་ཀྱིས་དགྲ་བཅོམ་པ་ཟག་པ་སྲིད་པ་ཟེར་གསུངས་ཡོད་རེད་པ། གང་ཟག་གཅིག་མ་གཏོགས་པ་ཟེར་གང་ཟག་གཅིག་པུ་དེ་ནི་ཀུན་དགའ་བོ་ཟེར་གསུངས་ཡོད་རེད་པ། དེ་འདྲ་ཡིན་ཙང་ཀུན་དགའ་བོ་དེ་དེ་བཞིན་ནས་བྱོན་རྒྱུ་རེད་པ། ཀུན་དགའ་བོ་བྱོན་དུས་སྐབས་ལ་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་ནས་ཡུན་རིང་པོ་ཞེ་དྲག་རེད་ཚར་དེ་ནི་ཀུན་དགའ་བོ་ཕེབས་པ་རེད་པ། འོ་དེ་ག་རེ་ཟེར་དགོས་ཡིན་ན་དུས་ལ་སྦྱར་ནས་ཏོག་ཙམ་མི་འགྲིག་མཁན་འདྲ་ཅིག་འདུག་ཟེར་ནས་རྩོད་པ་ཏན་ཏན་ཡོད་རེད། ཀློང་རྡོལ་བླ་མ་རིན་པོ་ཆེའི་དེ་ནང་ལ་དུས་ཚོད་དེ་གཅིག་བྱས་ནས་ཞེ་དྲག་གསུངས་འདུག་པ། ཧ་མ་ཏོག་ཙམ་བཞེད་ཚུལ་འདྲ་མོ་གཉིས་ཡོད་རེད་ཟེར། དང་པོ་དེ་གཅིག་གིས་ནི་དེ་འདྲ་དེ་འདྲ་གནད་འགག་དེ་འདྲ་ཅིག་ལ་ཐུག་བཞག་ཟེར། རྗེས་མ་དེ་གཅིག་གིས་ནི་གནད་འགག་དེ་འདྲ་ཅིག་ལ་ཐུག་བཞག་ཟེར། འོ་དེ་འདྲ་ཅིག་ད་ལྟ་དུས་འཁོར་རྩིས་དེ་ཡིན་ན་ང་ཚོ་ཕོ་ལོ་པ་གཅིག་གིས་ཡིན་ན། བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་ཁ་ལ་ཁ་དེ་དུས་འཁོར་རྒྱུད་གསུངས་པ་ཡིན་གསུངས་པ་རེད། ཕོ་ལོ་པ་གཅིག་མིན་ན། ད་ལྟ་ང་ཚོ་དགེ་ལུགས་པ་ཁས་ལེན་མཁན་དེ་བུ་སྟོན་ཐམས་ཅད་མཁྱེན་པ་གི་རྗེས་སུ་འབྲང་བྱས་ནས་མཁས་གྲུབ་རིན་པོ་ཆེ་གསུངས་པ་རེད་པ། འོ་དེ་བཅོམ་ལྡན་འདས་སངས་རྒྱས་ནས་དེའི་ལོ་རྗེས་མ་དེ་གསུངས་པ་རེད། དགུང་ལོ་36་ལ་མངོན་པར་རྫོགས་པར་སངས་རྒྱས་རེད་པ། 37་ལོ་དེ་གསུངས་པ་རེད་གསུང་གི་ཡོད་རེད། ད་དེ་གཉིས་གཉིས་པོ་དེ་དུས་ཚོད་དེ་རིང་ཐུང་འགའ་རོ་ཅིག་ཤོར་བ་རེད། གཅིག་ལ་དགུང་ལོ་80་རེད་དེ་གསུངས་པ་རེད། གཅིག་ལ་དགུང་ལོ་37་རེད་དེ་གསུངས་པ་རེད་ཟེར་དུས་འཁོར་རྒྱུད་དེ། འོ་ཤཱཀྱ་ཆེན་མདོ་སྡེ་ད་ག་ནང་བཞིན་རེད། ས་ཤཱཀྱ་ཆེན་མདོ་དེ་ང་ཚོ་ཏོག་ཙམ་བལྟ་གི་ཡིན་ན་རྗེས་མ་དེ་བསྡད་མི་འགྲོ་གསུངས་སོ། ཀུན་དགའ་བོ་ཡོད་རེད་པ། དེ་དེ་ཀུན་ལ། ཀུན་དགའ་བོ་ཡོད་པ་ཡིན་ཙང་ཀུན་དགའ་བོ་དེ་བཅོམ་ལྡན་འདས་ཀྱི་ཉེ་གནས་ལ་བསྐོ་ཡས་དེ་རྗེས་མ་དགྲ་བཅོམ་པ་གང་ག་བྱུང་ཚར་ནས་རྗེས་རྗེས་དེ་བ་ཅི་རེད་པ། རྗེས་རྗེས་དེ་ལ་ཀུན་དགའ་བོ་ཉེ་གནས་ལ་བསྐོ་བ་རེད་པ། ཡང་ཤཱཀྱ་ཆེན་མདོ་གསུངས་དེ་ཀུན་ལ་ཀུན་དགའ་བོ་ཡོད་པ་དེ་གང་ཟག་གཅིག་མ་གཏོགས་པ་ཟེར་དེ་གི་སྒྲུབ་པ་རེད། གང་ཟག་གཅིག་མ་གཏོགས་པ་ཐམས་ཅད་ཀྱིས་དགྲ་བཅོམ་པ་ཟག་པ་སྲིད་པ་ཟེར། འོ་དེ། དེ་ནས་དུས་བབ་པ་ཟེར་དེ་ལ་གནས་དེ་ལ་ཅིག་བྱ་རྒོད་ཕུང་པོ་རི་ལ་ཟེར་དེ། ད། བརྗོད་བྱ་དེ་ནི་ངོ་བོ་ཉིད་མ་མཆིས་པ་ལ་ཉིད་ལས་བརྩམས་ཟེར་དེ་ནས་སྐྱེ་བ་མ་མཆིས་པ་དེ་ཚོ་བྱས། ད་གདུལ་བྱ་ཆེད་དུ་བྱ་བའི་གདུལ་བྱ་དེ་ཡིན་ན་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་རྣམས་ལ་ཟེར་བ་དེ། གོང་ལས་དེ་ཡིན་ན་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་ཟེར། ད་ལྟ་དེ་ཡིན་ན་ཆེད་དུ་བྱ་བའི་གདུལ་བྱ་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་རྣམས་ལ་ཟེར། སྟོང་པ་ཉིད་མེད་པའི་རྣམ་པ་ཆེས་ཕུལ་དུ་བྱུང་བ་ཟེར། ཆེས་ངོ་མཚར་རྨད་དུ་བྱུང་བ་ཟེར། འཁོར་ལོ་ཐ་མ་དེ་ལ་ངོ་མཚར་རྨད་དུ་བྱུང་བ་ཟེར་གྱི་མ་གཏོགས་ཆེས་ངོ་མཚར་རྨད་དུ་བྱུང་བ་ཟེར་མཁན་དེ་མེད་ཟེར་རྗེ་རིན་པོ་ཆེ། ཡང་མདོ་འགའ་ཞིག་འགའ་ཞིག་ལ་ཤིན་ཏུ་ངོ་མཚར་རྨད་དུ་བྱུང་བ་ཟེར། འཁོར་ལོ་ཐ་མ་དེ་ལ་སྦྱར་བ་ཡིན་པ་རེད། སྦྱར་བ་རེད་དེ། རྗེ་བདག་ཉིད་ཆེན་པོ་གིས་ངོ་མཚར་རྨད་དུ་བྱུང་བ་ཟེར་གྱི་མ་གཏོགས་ཆེས་ངོ་མཚར་རྨད་དུ་བྱུང་བ་ཟེར་གྱི་མ་གསུངས་རེད། ཆེས་ཟེར་དེ་ལྷག་པ་ཡིན་ན་ནི་ལྷག་པ་ཟེར་དགོས་རེད་པ། ཡག་ཡིན་ན་ནི་ཡག་དེ་ལ་ཆེས་ཟེར། འོ་དེ་ཆེས་ངོ་མཚར་རྨད་དུ་བྱུང་བ་ཟེར་དེ། འོ་དེ་ག་རེ་རེད་ཟེར་ན། སེམས་ཙམ་པ་བྱེད་ཀྱི་ཡིན་ན་འདྲ། དབུ་མ་པ་བྱེད་ཀྱི་ཡིན་ན་འདྲ། འཁོར་ལོ་གསུམ་གྱི་ནང་ནས་བརྗོད་བྱ་ཡིན་ན་ནི་མཆོག་ཏུ་གྱུར་པ་དེ་ཡིན་ན་འཁོར་ལོ་བར་པ་ཡིན་པ་དེ་དབུ་སེམས་གཉིས་ཀ་མཐུན་པ་རེད་པ། སེམས་ཙམ་པ་ཡིན་ནའི། ཤཱཀྱ་ཆེན་མདོ་སྡེ་རིན་པོ་ཆེ་དེ་བརྗོད་བྱ་ཕུལ་དུ་བྱུང་བ་དང་དེ་ལས་ལྷག་པ་མེད་ཟེར། དེ་ཡིན་ནའི་ད་ག་རེ་ག་རེ་ཟེར་དགོས་ཡིན་ན། སེམས་ཙམ་པ་བྱེད་ཀྱི་ཡིན་ནའི་ད་ག་རེ། དབུ་མ་པ་བྱེད་ཀྱི་ཡིན་ནའི་ད་ག་རེ། གཉིས་ཀ་དེ་རེད། འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་ལ་སེམས་ཙམ་པ་རིགས་ཅན་དབང་རྣོན་ཡིན་པས་ཁྱབ་གསུངས་ཡོད་རེད་པ། སེམས་ཙམ་པ་ཡིས། སེམས་ཙམ་པ་རིགས་ཅན་ཡིན་ན་ནི་དབང་རྣོན་དབང་རྣོན་དེ་འདྲ་ཅིག་ལ་གོ་རེད། འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་དེ་ཐེག་པ་ཆེན་པོ་རེད། དེ་ཡིན་ནའི། འཁོར་ལོ་བར་པའི་གདུལ་བྱ་ལ་ལྟོས་པ་ཡིན་ན། ཅུང་ཟད་ཅིག་དམན་པ་རེད། ཅུང་ཟད་ཅིག་དབང་པོ་རྟུལ་བ་རེད། འོ་དེ་ཡིན་ཙང་ནི་བརྗོད་བྱ་དེ་ཡིན་ནའི་ཆེས་ངོ་མཚར་རྨད་དུ་བྱུང་བ་ཟེར། ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་ཏེ། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཡས་དེ་ཡང་བླ་ན་མཆིས་པ་བཀའ་ཆོས་པ་དེ་ཚོ་བྱིས་པ་བྱས། ཐ་མ་དེ་ཏོག་ཙམ་ཅིག་དོགས་གཅོད་མང་པོ་ཅིག་ཡོད་པ་འདྲ། བཅོམ་ལྡན་འདས་ཀྱིས་ཆོས་རྣམས་ཀྱི་ངོ་བོ་ཉིད་མ་མཆིས་པ་ཉིད་ལས་བརྩམས། སྐྱེ་བ་མ་མཆིས་པ་འགག་པ་མ་མཆིས་པ་ལ། གཟོད་མ་ནས་ཞི་བ་དང་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཉིད་ལས་བརྩམས་ནས་ ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་རྣམས་ལ་ཟེར་དུས། ཐེག་པ་ཐམས་ཅད་ལ་ཟེར་དུས་སྐབས་ལ་ཉན་ཐོས་ཀྱི་ཐེག་པ་དང་། རང་རྒྱལ་གྱི་ཐེག་པ་དང་། ཐེག་ཆེན་གྱི་ཐེག་པ་ལ་སོགས་པ་ཐམས་ཅད་ལ་དེ་ནི་ཡང་དག་པར་ཞུགས་པ་རྣམས་ལ། དེ་ནི་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ངོ་མཚར་རྨད་དུ་བྱུང་བ་ཟེར་ཏེ་ངོ་མཚར་རྨད་དུ་བྱུང་བ་མ་གཏོགས་ཆེད་དུ་ཟེར་དེ་མི་འདུག་བ། ད་ཡང་གྲངས་ངེས་ཁ་ཤས་ཁ་ཤས་དེ་ལ་ཤིན་ཏུ་ངོ་མཚར་རྨད་དུ་བྱུང་བ་ཟེར་དེ་འདྲ་ཅིག་བརྗོད་ཡོད་པ་རེད། དེ་རྗེ་བདག་ཉིད་ཆེན་པོ་གིས་ངོ་མཚར་རྨད་དུ་བྱུང་བ་ཟེར་ཡིན་དུས་མདོ་གང་རང་རང་ན་དེ་མ་གཏོགས་མི་འདུག་ཟེར། འཁོར་ལོ་འོ་རེད། མདོ་བརྒྱུད་ཚུལ་མི་འདྲ་མང་པོ་ཡོད་རེད་བ། བརྒྱུད་ཚུལ་མི་འདྲ་མང་པོ་ཡོད་པའི་ནང་ནས་ང་ཚོ་བོད་ལ་བརྒྱུད་པ་དེ་ཡིན་ན་ངོ་མཚར་རྨད་དུ་བྱུང་བ་ཟེར་གྱི་བྲིས་པ་རེད། ད་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་མཁན་དེ་ལ་དོགས་པ་ཞེ་དྲག་བྱས་པ་རེད། ག་རེ་ཟེར་ན་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཡོད་མ་རེད། ཆེད་དུ་བྱ་བའི་གདུལ་བྱ་ཐེག་དམན་གྱི་རིགས་ཅན་ཡིན་གྱི། ཆེད་དུ་བྱ་བའི་གདུལ་བྱ་ཐེག་པ་ཆེན་པོའི་རིགས་ཅན་ཡིན་གྱི། དེ་ཡོང་སྲིད་ཀྱི་རེད། ཡོང་སྲིད་ཀྱི་མ་རེད་པ། དེའི་གཤམ་མ་དེ་བ་ཅིག་ལ་དེ་ནི་གཉིས་ཀའི་དབང་དུ་བྱས་པའོ་ཟེར་འདུག་ཨང་། དང་པོ་གཉིས་པོ་དེ་ནི་རེ་རེའི་དབང་དུ་བྱས་པ་ཡིན། དེ་ནི་གཉིས་ཀའི་དབང་དུ་བྱས་པ་ཡིན་ཟེར་གྱི། ད་ལྟ་ཡིག་ཆ་འགའ་ཞིག་འགའ་ཞིག་ལ་གཉིས་ཀའི་དབང་དུ་བྱས་པ་ཡིན་ཟེར་ཏེ། ཆེད་དུ་བྱ་བའི་གདུལ་བྱ་ལ་ཐེག་པ་ཆེན་པོ་ཡོད། ཐེག་དམན་ཡོད་ཟེར་གྱི། ད་མང་ཆེ་གིས། བཅོམ་ལྡན་འདས་ཀྱིས་དེ་ནས་མདོ་དེ་ཡིན་ན་གཙོ་བོ་གཙོ་བོ་གདུལ་བྱ་ལ་ལྟོས་ནས་བཞག་པ་རེད། གདུལ་བྱ་ལ་ལྟོས་ནས་བཞག་པ་ཡིན་ཙང་ཐེག་པ་ཆེན་པོའི་རིགས་ཅན་ལ་གཙོ་བོ་དགོངས་ནས་གསུངས་པ་ཅིག་ཡིན་ཙང་ཞོག་ཁོ་ཚོས་ཐེག་དམན་གྱི་མདོ་མ་ཡིན་པ་ཐག་ཆོད་ཚར་རེད། ཐེག་དམན་གྱི་རིགས་ཅན་ལ་གཙོ་བོ་དགོངས་ནས་གསུངས་པ་ཅིག་ཡིན་ན་ཐེག་པ་ཆེན་པོའི་མདོ་མ་རེད། ཐེག་དམན་གྱི་མདོ་རེད། དེ་ཡིན་པ་དེ་ཡིན་ན་འགལ་བ་རེད། གཉིས་ཀ་ཡིན་པ་ཙམ་ལས་ཡོད་མ་རེད། ད་ཡིག་ཆ་འགའ་ཞིག་གིས་དེ་ཉན་ཐོས་ཀྱི་ཁོ་ཡི་ཆེད་དུ་བྱ་བའི་གདུལ་བྱ་ཉན་ཐོས་ཀྱི་རིགས་ཅན་ཡོད། ཐེག་པ་ཆེན་པོའི་རིགས་ཅན་ཡོད་ཟེར་ནས་དེ་བསྟན། དེ་ཡིན་པ་ཡིན་ན་ཨ་ནི་འཁོར་ལོ་ཐ་མ་གི་ཆེད་དུ་བྱ་བའི་གདུལ་བྱ་གལ་སྲིད་ཐེག་དམན་གྱི་རིགས་ཅན་ཅིག་ཡོད་པ་ཡིན་ན་དེ་ལ་ཨ་ནི་ཆོས་ཀྱི་བདག་ཏུ་མ་གྲུབ་པ་བསྟན་དགོས་ཀྱི་རེད་པ། ཆོས་ཀྱི་བདག་ཏུ་མ་གྲུབ་པ་བསྟན་པའི་སྣོད་རུང་གི་གདུལ་བྱ་ལ་ཐེག་དམན་མེད་ཀྱི་རེད་པ། སྲིད་རྩེ་པ་ལུགས་བྱེད་ཀྱི་ཡིན་ན་ཐེག་པ་ཆེན་པོའི་རིགས་ཅན་ཁོ་ན་ཡིན་པས་ཁྱབ། ཆོས་ཀྱི་བདག་མེད་བསྟན་རུང་གི་གདུལ་བྱ་དེ་ལ། ཉན་ཐོས་སྡེ་གཉིས་ལ་སོགས་པ་ཆོས་ཀྱི་བདག་མེད་བསྟན་པའི་སྣོད་དུ་མི་རུང་བ་ཡིན་གསུངས་པ་རེད། གལ་སྲིད་ཆེད་དུ་བྱ་བའི་གདུལ་བྱ་ཅིག་ཡོད་པ་ཡིན་ན་དེ་འདྲ་ཅིག་ཡོད་དགོས་ཀྱི་རེད་པ། འོ་དེ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་ཏེ། ཏོག་ཙམ་ཅིག་དེ་དཀའ་ལས་ཁག་རེད། དེ་གཤམ་མ་དེ་ཅིག་དོན་སྟོན་གྱི་རེད། མདོ་ཡི་དོན་བཤད་པ་དེ། ལེགས་པར་རྣམ་པར་ཕྱེ་བ་དང་ལྡན་པ་ངོ་མཚར་རྨད་དུ་བྱུང་བ་ཟེར། ལེགས་པར་རྣམ་པར་ཕྱེ་བ་ཟེར་མཁན་དེ་འཁོར་ལོ་ཐ་མ་དེ་ལ་ནི་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཟེར་ནས་བཏགས་པ་ཡིན་ན། རྗེ་རིན་པོ་ཆེས་དེ་བཏགས་པ་ཡིན་ན། མདོ་ཡི་ཚིག་གསལ་དུ་ཐོན་པ་རེད་ཟེར་དེ་ཡིན་པ་རེད། ལེགས་པར་རྣམ་པར་ཕྱེ་བ་ཟེར་དུས་ཕྱེ་བ་དེ་དང་པོ་གཉིས་པོ་དེ་མ་ཕྱེ་བ་བྱས། ཐམས་ཅད་དེ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར། གཅིག་ལ་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་དེ་བསྟན་པ་རེད་ཟེར། ད་ལྟ་དེ་འགའ་ཞིག་རང་གི་མཚན་ཉིད་ཀྱིས་གྲུབ། འགའ་ཞིག་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ནས་ཕྱེ་བ་ཡིན་ཟེར། ལེགས་པར་རྣམ་པར་ཕྱེ་བ་ཟེར། དེ་ནས་རྒྱ་ནག་གི་འགྲེལ་ཆེན་ལས་དོན་དམ་རྣམ་པར་ངེས་པའི་འཁོར་ལོ་ཟེར་ནས་བཏགས་པ་ཡིན་གྱི་རེད་པ། དེ་བཏགས་པ་ཡིན་ན་བརྗོད་བྱ་ཡི་དོན་དུ་ཐོན་གྱི་མི་འདུག་དོན་དམ་རྣམ་པར་ངེས་པའི་འཁོར་ལོ་ཟེར་ཏེ། ཆོས་ཀྱི་འཁོར་ལོ་གསུམ་པ་བསྐོར་ཏེ་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ནི་བླ་ན་མ་མཆིས་པ་དང་སྐབས་མ་མཆིས་པ་དང་ངེས་པའི་དོན་ལ་སྟེ་ཟེར། ད་དེ་དོན་ངེས་པ་ཟེར་ཏེ་དོན་གཞན་དུ་དྲང་དགོས་ཀྱི་མི་འདུག་ཟེར། ཚིག་གསལ་ནང་བཞིན་བྱས་ནས་ཁས་ལེན་ཆོག་པ་དེ་རེད་གསུངས་ཡིན་པ་རེད། ཚིག་གསལ་ནང་བཞིན་བྱས་ཁས་ལེན་པ་དེ་ག་རེ་རེད་ཟེར་ན། ངོ་བོ་ཉིད་གསུམ་གྱི་ངོ་བོ་ཉིད་མེད་པ་རྣམ་པ་གསུམ་པོ་དེ་བསྟན་པ་རེད་པ། གཞན་དབང་ཡོངས་གྲུབ་དེ་བདེན་པར་གྲུབ་པ་དང་ཀུན་བཏགས་བདེན་མེད་དུ་བསྟན་པ་རེད་པ། དེ་བསྟན་པ་ཡིན་ཙང་ནི་ཚིག་གསལ་ནང་བཞིན་བྱས་ཁས་ལེན་ཆོག་གི་འདུག་ཟེར། སྒྲ་ཇི་བཞིན་དུ་ཁས་ལེན་ཆོག་གི་འདུག་ཟེར། ད་དེའི་གདུལ་བྱ་ཐེག་དམན་གྱི་རིགས་ཅན་ཅིག་ཡོད་པ་ཡིན་ན་གཞན་དབང་ཡོངས་གྲུབ་བདེན་གྲུབ་ཏུ་ཁས་ལེན་ལ་ཀུན་བཏགས་བདེན་མེད་ཁས་ལེན་མཁན་གྱི་ཐེག་དམན་གྱི་རིགས་ཅན་ཅིག་ཡོད་དགོས་ཀྱི་རེད། དེ་ཡོད་མ་རེད་པ། རྩོད་པའི་གཞི་ཡི་གནས་སུ་གྱུར་པ་མ་ལགས་སོ་ཟེར། ཞེས་སོགས་སོ་ཟེར། གཉིས་པ་ལ་གཉིས། མདོ་ཡི་ཚིག་དོན་བཤད་པ་དང་དྲང་ངེས་རྗེས་སུ་བཤད་པ། དང་པོ་ནི་དེ་ལ་འཁོར་ལོ་དང་པོ་དེ་ལ་གནས་ནས། དེ་ཚོ་དྲངས་ཏེ་ད་ལྟ་བཤད་ཚར་བ་བྱས་མི་དགོས་པ་བྱས་ག་ཚོད་ཅིག་བཤད་ཚར་བ། བརྗོད་བྱ་གང་ལ་བརྩོན་ནས་བསྟན་པའོ། ངོ་མཚར་ནི་དེའི་བསྔགས་པའོ། དེ་ཡང་ཞེས་སོགས་ནི་ངེས་དོན་མེད་པར་བསྟན་པའོ། དེ་ནི་བླ་ན་མཆིས་པ་ནི་དེའི་གོང་ན་ཁྱད་པར་ཅན་གྱི་བསྟན་པ་ཡོད་པའོ། སྐབས་མཆིས་པ་ནི་དེ་ལས་སྐབས་ཁྱད་པར་ཅན་གྱི་བསྟན་པ་ཡོད་པའོ་ཟེར། དེ་རྗེ་རིན་པོ་ཆེ་རང་གིས་གསུངས་ཡོད་དེ། དེ་ནས་སྟོང་པ་ཉིད་མི་སྟོན་ཞིང་ཡོད་པར་སྟོན་པའི་དྲང་བའི་དོན་ནོ། རྩོད་པ་དང་བཅས་པ་ནི་གཞན་གྱིས་ཞིག་པར་བྱ་བ་དང་། ཞིག་པར་བྱ་བ་དང་ཉན་ཐོས་སྡེ་པ་རྣམས་ཀྱི་རྩོད་པ་སྨྲ་བའི་གནས་སུ་གྱུར་པའོ་ཟེར། ད་ཉན་ཐོས་སྡེ་པ་ཡི་རྩོད་པ་སྨྲ་བའི་གནས་སུ་གྱུར་པའོ་ཟེར། ཉན་ཐོས་སྡེ་པ་ཡིས་དེ་སྒྲ་ཇི་བཞིན་དུ་ཁས་ལེན་གྱི་མ་རེད་པས་ཟེར་ན་སྒྲ་ཇི་བཞིན་དུ་ཁས་ལེན་གྱི་རེད། ཡིན་ན་ནང་ཕན་ཚུན་ལྟ་བ་མི་མཐུན་པ་ཡོད་རེད། ཉན་ཐོས་སྡེ་པ། ད་དེའི་རྩོད་པ་ཡོང་ཡ་དེ་ག་རེ་རེད་ཟེར་ན། དབྱེ་བ་མ་ཕྱེ་བྱས་ནས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན་པ་ཡིན་ཟེར་ཙང་དེའི་རྩོད་པ་ཡོང་ཡ་དེ་དེ་རེད། འཁོར་ལོ་ཐ་མ་ལ་ཡང་རྩོད་པ་ཡོང་གི་རེད་དེ་ཡིན་ནའི་མཁས་པས་བརྟགས་ན། ཨ་ནི་རྩོད་པ་མེད་པའི་གནས་རེད། ཞེས་དབུ་ཚིག་གིས་བཤད་དོ་ཟེར། མདོ་ཡི་དོན་ནི་དང་པོ་ནི་བླ་ན་དེའི་ཚེ་ན་གོང་ན་ཉན་ཐོས་གཞན་ཡོད་པའོ་ཟེར་བ་ལས་རྗེ་རིན་པོ་ཆེས་བཤད་ཚུལ་དེ་མ་གི་དེ་རེད། གོང་ལ་དེ་ནི་སློབ་དཔོན་དབུ་ཚིག་གིས་བཤད་པ་དེ་རེད་ཤག་མདོ་ཡི་དོན་དང་པོ་ནི་ཟེར་དེ་དེ་ཞྭ་མོ་རྗེ་བདག་ཉིད་ཆེན་པོས་གསུངས་ཡོད་དེ་རེད་ཤག་གསུམ་པ་ནི་དེའི་དོན་བཞིན་དུ་དྲང་དགོས་པའོ། བཞི་པ་ནི་དོན་དེ་ལྟར་ཡིན་པ་ལ་དོན་བཞི་མིན། འཁོར་ལོ་གཉིས་པ་ལ་ཆོས་རྣམས་བཞི་ཞེས་པ་ནས་བརྩམས་ནས་ཞེས་པའི་བར་རོ། ཐེག་པ་ཞེས་སོགས་ནི་གོང་ལ་བསྐུལ་བའི་གདུལ་བྱའོ། སྟོང་པ་ཉིད་མིན་པའི་རྣམ་པར་སྨིན་པ་དོན་གྱི་ཆོས་ཀྱི་བདག་མེད་བསྟན་པ་ལ་འགྲེལ་པ་ཁ་ཅིག་གིས་བཤད་ལ་ཟེར། འགྲེལ་པ་ཁ་ཅིག་གིས་བཤད་ལ། རྒྱ་ནག་གི་འགྲེལ་ཆེན་ལས་མི་མངོན་པའི་རྣམ་པས། འཁོར་ལོ་བར་པ་དེ་ཡིན་པ་རེད་དམ། ཐེག་པ་ཞེས་སོགས་ནི་གོང་ལ་བསྐུལ་བའི་གདུལ་བྱའོ། སྟོང་པ་ཉིད་མིན་པས་ནི་རྣམ་པས་ཞེས་པའི་དོན་ཆོས་ཀྱི་བདག་མེད་པར་བསྟན་པ་ལ་འགྲེལ་པ་ཁ་ཅིག་གིས་བཤད་ལ་ཟེར། ཆོས་ཀྱི་བདག་མེད་བསྟན་པ་དེ་འགྲེལ་པ་ཁ་ཅིག་གིས་བཤད་པ་རེད་ཟེར། རྒྱ་ནག་གི་འགྲེལ་ཆེན་ལས་མི་མངོན་པའི་རྣམ་པས་ཞེས་ཀྱང་འབྱུང་ལ་ཟེར། མི་མངོན་པའི་རྣམ་པས་ཟེར་དེ་མཆོད་པའི་ཚུལ་གྱིས་བསྟན་པ་རེད། མཆོད་པ་ལ་བཤད་དོ་ཟེར་དུས་འོ་དེའི་དོན་ཡོད་པ་མཆོད་པ་ལ་བཤད་དོ་ཟེར། སྦས་ནས་བསྟན་པའི་དོན་ཡིན་པ་རེད། སྟོང་པ་ཉིད་བསྟན་གྱི་བསྟན་ཡོད་རེད། དངོས་སུ་ཚིག་གསལ་ལ་མ་བསྟན་པ་རེད། སྦས་བྱས་ནས་སྟོང་པ་ཉིད་བསྟན་པ་རེད་གསུངས་ཏེ། རྒྱུ་ནི་དེ་ལས་ལ་དོན་ནི་འཁོར་ལོ་ཕྱི་མ་གཉིས་བརྗོད་བྱ་ངོ་བོ་ཉིད་མེད་པ་ལས་བརྩམས་ནས་སྟོན་པར་འདྲ་བ་ལ་སྟོན་ཚུལ་གྱི་ཁྱད་པར་ནི་བར་པའི་ངོ་བོ་ཉིད་ཡོད་མེད་སྔར་ལྟར་མ་ཕྱེ་བས་མི་མངོན་པའི་རྣམ་པས་ཞེས་གསུངས་ལ། ཐ་མས་ཕྱེ་བས་ལེགས་པར་རྣམ་པར་ཕྱེ་བས་ཞེས་སོགས་སོ་ཟེར། གཉིས་ཀ་ལ་ནི་ཆོས་ཀྱི་བདག་མེད་བསྟན་པ་གཅིག་པ་རེད། བསྟན་ཚུལ་མི་འདྲ་ཙམ་རེད་ཟེར། འདི་ནི་གསུམ་པ་དབུ་ཚིག་གིས་གསུངས་པ་ལ་ལྟོས་ནས་བླ་ན་ཡོད་པ་སོགས་ལས་མ་བཤད་ཅིང་ཟེར། འདི་ནི་གསུམ་པ་ཟེར་དུས་དེ་ལྟར་ན་ནི་དབུ་ཚིག་ཟེར་མཁན་དེ་ཕལ་ཆེར་ཐང་སེ་བླ་མ་ཟེར་མཁན་དེ་ཡིན་མི་འདྲ་སྟེ། ཐང་སེ་བླ་མ་མིང་ལ་འདི་ནི་གསུམ་པ་ཟེར་བ། འདི་ནི་གསུམ་པ་ཟེར་བ། དབུ་ཚིག་གིས་གསུངས་པ་ལ་ལྟོས་ནས་བླ་ན་ཡོད་པ་སོགས་ལས་མ་བཤད་ཅིང་རྒྱ་གར་གྱི་མཁན་པོ་ཡང་དག་འདས་པའི་བཤད་པ་བཀོད་མོད་ཀྱང་ལེགས་པར་མི་སྣང་བས་མ་བྲིས་ལ། རང་གི་ལུགས་ནི་སྔ་མ་ལྟར་རོ་ཟེར། སྔ་མ་གསུངས་ཟིན་པ་དེ་བྱས། ད་འཁོར་ལོ་གསུམ་པ་ལ་བརྗོད་བྱ་གང་ལས་བརྩམས་པ་བར་པ་དང་འདྲ་ཞིང་གདུལ་བྱ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་སྟེ། སྔ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ་ཟེར། འཁོར་ལོ་དང་པོ་དེ་ཡིན་ན་ཐེག་པ་དམན་པ། འཁོར་ལོ་བར་པ་དེ་ཡིན་ན་ཐེག་པ་ཆེན་པོ་བ་ཡིན། དེ་ནི་གཉིས་ཀའི་དབང་དུ་བྱས་པའོ་ཟེར། ད་ལྟ་དེ་གཉིས་ཀའི་དབང་དུ་བྱས་པའོ་ཟེར། འོ་དེ་ཐེག་དམན་གྱི་རིགས་ཅན་ཡོད། ཐེག་ཆེན་གྱི་རིགས་ཅན་ཡོད། གཉིས་ཀ་ཡོད་ཟེར་གྱི་སུ་ད་རེ་བྱེད། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཞེས་པ་དེ་དག་དེ་གཉིས་ཀའི་དབང་དུ་བྱས་པའོ་ཞེས་པའི་ཚིག་དེ་ཉིད་གཉིས་ལ་བརྟེན་ནས་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་ལ་ཐེག་པ་ཆེ་ཆུང་གཉིས་ཀ་ཡོད་ཟེར། འོ་དེ་འདྲའི་ཟེར་མཁན་ཅིག་ཡོད་པ་རེད། ད་ངོ་མ་ཅིག་ཡིན་ན་དེ་ཡོང་མི་ཤེས་འདྲ་ཅིག་རེད། ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་གྱི་རིགས་ཅན་ལ་དགོངས་ནས་གསུངས་པ་ཡིན། ཆེད་དུ་བྱ་བའི་གདུལ་བྱ་ཐེག་དམན་གྱི་རིགས་ཅན་ལ་དགོངས་ནས་གསུངས་པ་ཡིན་ཟེར་དེ་འདྲ་ཅིག་ཡིན་དགོས་ཅིག་རེད། དེ་འདྲ་རྩ་བ་ནས་ཡོད་མ་རེད་པ། དབང་དུ་བྱས་པའོ་ཟེར། ད་དེ། རྒྱལ་བ་དགེ་འདུན་རྒྱ་མཚོ་གིས་དྲང་ངེས་ཀྱི་འགྲེལ་ཆེན་ནང་ལ་གསུངས་པ་ནང་བཞིན་བྱས་ནས་དེ་ཡི་བཞག་ཡོད་རེད་དེ། གཉིས་ཀའི་དབང་དུ་བྱས་པ་ཟེར་ཏེ་ཐེག་དམན་གྱི་རིགས་ཅན་དང་ཐེག་ཆེན་རིགས་ཅན་གཉིས་ཀ་ཆེད་དུ་བྱ་བ་གདུལ་བྱ་ཡོད་མ་རེད། ག་རེ་རེད་ཟེར་ན། འཁོར་ལོ་ཐ་མའི་གི་ཆེད་དུ་བྱ་བའི་གདུལ་བྱ་དེ་ཡིན་ན། འཁོར་ལོ་བར་པའི་གི་དགོངས་པ་དེ་འཁོར་ལོ་ཐ་མས་བཀྲལ་བ་ལ་བརྟེན་ནས། འཁོར་ལོ་བར་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་དངོས་སུ་གོ་ཐུབ་ཀྱི་རེད། དེ་ལ་བརྟེན་ནས་འཁོར་ལོ་དང་པོའི་གནས་སྐབས་སུ་བསྟན་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཡང་ཤུགས་ལ་གོ་ཐུབ་ཀྱི་རེད། དེ་ཙང་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་དགོས་ཀྱི་དེ་རེད། ཐེག་པ་ཐམས་ཅད་ཟེར་ཏེ་འཁོར་ལོ་གསུམ་ཀ་བརྗོད་བྱ་དེ། འོ་དེ་གོ་ཐུབ་ཀྱི་རེད། འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ། སེམས་ཙམ་པའི་ལུགས་ཀྱི་མཚན་ཉིད་གསུམ་གྱི་རྣམ་གཞག་དེ་གོ་བ་དེ་ཡིན་ཟེར་ན། དགོངས་འགྲེལ་གཞན་ལ་ལྟོས་མི་དགོས་པ་བྱས་ནས་འཁོར་ལོ་བར་པ་རྐྱང་པ་ལ་བལྟས་བྱས་ནས་དངོས་སུ་རྟོགས་ཐུབ་ཀྱི། ཐེག་ཆེན་གྱི་རིགས་ཅན་དབང་པོ་ཤིན་ཏུ་རྣོན་པོ་དེ་རེད། འཁོར་ལོ་ཐ་མའི་གི་ཆེད་དུ་བྱ་བའི་གདུལ་བྱ་དེ་ཡིན་ན། འཁོར་ལོ་བར་པའི་དགོངས་པ་ཐ་མས་བཀྲལ་བ་ལ་བརྟེན་ནས་འཁོར་ལོ་བར་པའི་དགོངས་པ་དེ་དངོས་སུ་གོ་བས། དེའི་སྟོབས་ཀྱིས་འཁོར་ལོ་དང་པོ་གི་དགོངས་པ་དེ་ཡང་ཤུགས་ལ་རྟོགས་ཐུབ་ཀྱི་རེད། ཟེར་ས་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་དེ་རེད། དཀའ་འགྲེལ་ལས་དེ་གསུངས་པ་ཡིན་པ། དྲང་ངེས་དཀའ་འགྲེལ་ལས་དེ་གསུངས་པ་རེད། རྒྱལ་བ་དགེ་འདུན་རྒྱ་མཚོ་གིས། ལེགས་པར་ཕྱེ་བ་ནི་སྔར་བཤད་པ་ལྟར་གཟུགས་ལ་སོགས་པའི་ཆོས་རེ་རེ་ལ་མཚན་ཉིད་སོ་སོ་གྱི་རྣམ་གཞག་དང་དེ་ལ་ངོ་བོ་ཉིད་མེད་ཚུལ་གསུམ་གསུམ་དུ་ཕྱེ་བའོ་ཟེར། འོ་དེ་ལེགས་པར་རྣམ་པར་ཕྱེ་ཞེས་པའི་དོན་དེ་འཁོར་ལོ་ཐ་མ་དེ་ཆོས་རེ་ལ་མཚན་ཉིད་གསུམ་གསུམ་གྱི་རྣམ་གཞག་ཆོས་རེ་རེ་ཟེར་དུས་གཟུགས་ནས་རྣམ་ཤེས་བར་དུ་ཆོས་རེ་རེ་ལ་ཡང་མཚན་ཉིད་གསུམ་གསུམ་གྱི་རྣམ་གཞག་དེ་ཁ་སང་ང་ཚོ་དོགས་པ་ཏོག་ཙམ་བཤད་པའི་བར་དེ་རེད། དེ་ལ་ཡང་དེ་ནས་ངོ་བོ་ཉིད་མེད་ཚུལ་གསུམ་གསུམ་དུ་ཕྱེ་བའོ་ཟེར། རེ་རེ་ལ་ཡང་དེ་ནས་ངོ་བོ་ཉིད་མེད་ཚུལ་གསུམ་གསུམ་དུ་ཕྱེ་ནས་བཤད་པ་རེད། ཆོས་ཀྱི་འཁོར་ལོ་བསྐོར་བ་འདི་ནི་ཞེས་པའི་ཉེ་བའི་ཚིག་གིས་སྨྲས་པ་ནི་དེ་མ་ཐག་ཏུ་སྨྲས་པའི་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་དགོངས་འགྲེལ་དང་དེ་བཞིན་དུ་ཕྱེ་བ་རྣམས་ལ་ཟེར་བ་ཡིན་གྱི་ཟེར། དེ་བཞིན་དུ་ཕྱེ་བ་ཟེར་ཡིན་ཏེ་ད། ཨོ། དེ་ཟེར་གྱི་འདུག་ག་རེ་ཟ། ལང་ཀར་གཤེགས་པའི་མདོ། ལང་ཀར་གཤེགས་པའི་མདོ་ལ་སོགས་པ་དེ་ཚོ་ད་ལྟ་དེ་ཚོ་ཨ་ནི་འཁོར་ལོ་རིམ་པ་གསུམ་པོ་དེ་ཕྱེ་ཚུལ་དེ་གཅིག་པ་གཅིག་གསུངས་པ་འདྲ། ལང་ཀར་གཤེགས་པའི་མདོ་དང་རྗེ་སྟུག་པོ་བཀོད་པ་ཟེར་ནམ་དང་། འོ་དེ་ཚོ་དྲངས་ཏེ་ཡིན་འདྲ་འདུག་ཨང་དེ། གཞན། དགོངས་འགྲེལ་གྱི་ལེའུ་10་ཡོད་རེད། དགོངས་འགྲེལ་གྱི་ལེའུ་10་པོ་ཚང་མ་ཐམས་ཅད་དེ་འདྲ་གསུངས་ཡོད་མ་རེད་ཟེར། དོན་དམ་ཡང་དག་ཕར་ཕྱིན་གྱི་ལེའུ་དེ་མ་གཏོགས་གཞན་མ་དེའི་མཚན་གཞི་ལ་འཇོག་རྒྱུ་ཡོད་མ་རེད། ད་ལྟ་དེ་ལས་དེ་ཟེར་དུས་དགོངས་འགྲེལ་དང་དེ་བཞིན་དུ་ཕྱེ་བ་རྣམས་ལ་ཟེར་བ་ཡིན་ཞེས་ཟེར། དགོངས་འགྲེལ་ཟེར་དེ་དོན་དམ་ཡང་དག་ཕར་ཕྱིན་གྱི་ལེའུ་དེ་གཅིག་པུ་མ་གཏོགས་ལེའུ་གཞན་ན་དེའི་མཚན་གཞི་ལ་ཡོང་ཡ་ཡོད་མ་རེད། ལེའུ་གཞན་འགའ་ཞིག་འགའ་ཞིག་གིས་ཨ་ནི་ཞི་ལྷག་གཉིས་པོ་དེ་གཙོ་བོ་བསྟན་ཡོད་རེད་བ། ཨ་ནི་འཁོར་ལོ་རིམ་པ་གསུམ་གསུང་གི་མ་རེད་བ། འགའ་ཞིག་འགའ་ཞིག་གིས་དེ་ནས་སྤྱོད་པའི་ཆ་དེ་གཙོ་བོ་བསྟན་ནས་གསུངས་པ་རེད་བ། དེ་ཡང་དེ་ནས་འཁོར་ལོ་རིམ་པ་གསུམ་གྱི་སྐད་ཆ་དེ་ཡོད་མ་རེད་བ། དེ་འདྲ་ཡིན་ཙང་དགོངས་འགྲེལ་ཟེར་དེ་དགོངས་འགྲེལ་ལེའུ་10་ཡི་ནང་ནས་དོན་དམ་ཡང་དག་ཕར་ཕྱིན་གྱི་ལེའུ་དེ་རྐྱང་པ་ཡིན་པ་རེད། དེ་དང་། དེ་བཞིན་དུ་ཕྱེ་བ་ཟེར་ཡིན་དེ་དང་། ལང་ཀར་གཤེགས་པའི་མདོ་ལ་སོགས་པ། འོ་དེ་དག་ལ་ཡིན་ན། ད་ལྟ། དོན་དམ་ཡང་དག་ཕར་ཕྱིན་གྱི་ལེའུ་དེ་གི་འཁོར་ལོ་གསུམ་གྱི་རྣམ་གཞག་བཤད་པ་ནང་བཞིན་གྱིས་བཤད་པ་རེད་ཟེར། འོ་དེ་དག་ལ་དེ་ནི་འཁོར་ལོ་ཐ་མ་ཟེར་དུ་གསུང་གི་རེད་ཟེར། ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཟེར་ནི་འགྲིག་གི་རེད་ཟེར། དུས་ཐ་མ་གསུམ་ཀྱང་ངོ་བོ་ཉིད་ཡོད་མེད་ཀྱི་ཚུལ་དེ་བཞིན་དུ་མ་ཕྱེ་བས་མདོ་སྡེ་རྣམས་ལ་ཟེར་བ་མིན་ནམ་ཟེར། དུས་ཐ་མ་གསུམ་པ་ཡིན་ནའི་ངོ་བོ་ཉིད་མེད་ཚུལ་གང་ཡང་མ་གསུངས་མཁན། འོ་དེ་འདྲ་ཡིན་ན་དེ་ནི། འཁོར་ལོ་ཐ་མ་གི་མཚན་གཞི་འཇོག་དགོས་མི་འདུག་ཟེར། འཁོར་ལོ་དེ་ཡི་ཕྱེ་བ་ནི་བླ་ན་མ་མཆིས་པ་གསུམ་གྱིས་བསྟོད་དེ། དེ་མཆོག་ཏུ་རྨད་དུ་བྱུང་ཞིང་། དེ་ལས་ལྷག་པ་གཞན་མེད་པས་བླ་ན་མ་མཆིས་པ་དང་། ཆེས་མཆོག་ཏུ་གྱུར་པའི་སྐབས་དང་ཞེས་པའི་སྐབས་མེད་པས་སྐབས་མ་མཆིས་པ་དང་། ཡོད་མེད་རྫོགས་པར་བསྟན་པས་ངེས་པའི་དོན་དང་། རྩོད་པ་སྨྲ་བའི་གཞི་ཡི་གནས་མེད་པའོ་ཞེས་དབང་ཚིག་གིས་བཤད་པ་ནི། སྐབས་མེད་པས་སྔ་མ་མ་གཏོགས་པ། སྔར་བདག་གིས་བླ་ན་ཡོད་པ་གསུམ་གྱི་དོན་བཤད་པ་ལས་ལྡོག་པ་དང་དོན་འདྲའོ་ཟེར། གཞན་གང་ག་ཁས་ལེན་ཆོག་འདུག་ཟེར། སྐབས་མེད་པས་སྔ་མ་ཟེར་ཡིན་དུས་ཐོས་པ་ཅིག་བཤད་བྱས་མ་གཏོགས་གཞན་གང་ག་གོང་དུ་རྗེ་རིན་པོ་ཆེ་ཡིས་ནི་བླ་ན་ཡོད་པ་བཤད་པས་དེའི་ལྡོག་ཕྱོགས་རེད་ཀྱི་ད། དེ་ཡིན་ཙང་འགྲིག་གི་འདུག་གསུངས་པ་ཡིན། དོན་འདྲའོ། མདོ་སྡེ་སྔ་མ་གཉིས་སྒྲ་ཇི་བཞིན་པའི་དོན་ལ་སྐྱོན་གྱི་སྐབས་ཡོད་ལ། དེ་ལ་མེད་པ་ནི་སྒྲ་ཇི་བཞིན་པའི་དོན་དེ་ལས་གཞན་དུ་དྲང་དགོས་མི་དགོས་ཀྱི་རྒྱུ་མཚན་གྱིས་ཡིན་ལ། འོ་མདོ་སྡེ་སྔ་མ་གཉིས་པོ་དེ་ལ་ནི་སྒྲ་ཇི་བཞིན་པའི་དོན་ལ་སྐྱོན་གྱི་སྐབས་ཡོད་རེད་ཟེར། སྐྱོན། དེ་ལ་ནི་སྐྱོན་ཡོད་པའི་སྐབས་ཅིག་ཡོད་རེད་ཟེར། ཚིག་གསལ་ནང་བཞིན་བྱས་པ་ཡིན་ན། འགྲེལ་གསལ་ནང་བཞིན་བྱས་ནས་ཁས་ལེན་པ་ཡིན་ན། སྐྱོན་གྱི་སྐབས་ཡོད་རེད་ཟེར། ད་ལྟ་ཐ་མ་དེ་ཡིན་ན་འགྲེལ་གསལ་ལ་ཡང་སྐྱོན་གྱི་སྐབས་ཡོད་མ་རེད་གསུངས། དེ་ཡིན་ཙང་སྐབས་མ་མཆིས་པ་ཟེར་དེ་ཡིན་པ་རེད། སྒྲ་ཇི་བཞིན་པའི་དོན་དེ་ལས་གཞན་དུ་དྲང་དགོས་མི་དགོས་ཀྱི་རྒྱུ་མཚན་གྱིས་ཡིན་ལ། རྩོད་པ་ཡོད་མེད་ནི་མདོ་སྡེའི་དོན། ངོ་བོ་ཉིད་ཡོད་མེད་སྟོན་པས་དེ་དག་ལེགས་པར་ཕབ་པ་ཡིན་མིན་ལ་མཁས་པས་བརྟགས་ན། རྩོད་ས་མེད་པ་ལ་བྱ་ཡི་ཟེར། ད་སོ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 ་བྱས་ནས་ཕྱེ་ནས་བསྟན་པ་ཡིན་ཙང་མཁས་པས་བརྟགས་ཀྱི་ཡིན་ན་རྩོད་ས་ཡོད་མ་རེད། ད་རྩོད་པ་རྩ་ནས་མེད་པ་ད་ཡིན་གྱི་མ་རེད། འཁོར་ལོ་ཐ་མ་ལ་རྩོད་པ་ཡོད་རེད། མཁས་པ་གིས་བརྟགས་ཀྱི་ཡིན་ན་རྩོད་ས་ཡོད་མ་རེད། ཡིན་པ་ལ་ཡིན་པ་བཤད་པ་རེད། མ་ཡིན་པ་ལ་མ་ཡིན་པ་སོ་སོ་ཕྱེ་ནས་བཤད་ཡོད་རེད། འཁོར་ལོ་དང་པོ་དང་བར་པ་གཉིས་པོ་དེ་ཡིན་ན་སོ་སོ་མ་ཕྱེ་ནས་བཤད་པ་ཡིན་ཙང་ཨ་ནི་རྩོད་ས་ཅིག་བྱུང་བ་རེད། གཉིས་པ་ནི་དེ་འདྲ་བའི་འཁོར་ལོ་དང་པོ་ལ་བདེན་བཞིའི་ཆོས་འཁོར་དང་། གཉིས་པ་ལ་མཚན་ཉིད་མེད་པ་དང་། གསུམ་པ་ལ་དོན་དམ་རྣམ་པར་ངེས་པའི་འཁོར་ལོ་ཞེས་རྒྱ་ནག་གི་འགྲེལ་ཆེན་ལས་བཏགས་ལ། མདོ་དེ་ཉིད་ཀྱི་ཚིག་ཏུ་བསྟུན་ན། གསུམ་པ་ལ་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཞེས་བྱའོ་ཟེར། མདོ་ཁོ་རང་གི་ཚིག་ལས་བྱེད་ཀྱི་ན་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཟེར་བཤད་འདུག་མ། ཞེས་བྱའོ་ཟེར། དེ་ལ་མདོ་དེ་གྲངས་ངེས་སུ་འཇོག་པའི་ཚུལ་ནི་ལེགས་པར་ཕྱེ་མ་ཕྱེ་གཉིས་ཡིན་ལ། གྲངས་ངེས་སུ་འཇོག་པའི་ཚུལ་ཟེར་དེ་ད་དྲང་དོན་གྱི་མདོ་རེད། ངེས་དོན་གྱི་མདོ་རེད་ཟེར་ན། ལེགས་པར་མ་ཕྱེ་མཁན་དེ་ཡིན་ན་ཨ་ནི་དྲང་དོན་གྱི་མདོ་རེད། ལེགས་པར་ཕྱེ་མཁན་དེ་ཡིན་ན་ངེས་དོན་གྱི་མདོ་ཡིན། གྲངས་ངེས་སུ་འཇོག་པའི་གཞི་ནི་ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་ཉིད་ཡོད་མཉམ་དུ་གསུངས་པ་དང་མེད་མཉམ་དུ་གསུངས་པ་དང་། ཡོད་མེད་ལེགས་པར་ཕྱེ་བའི་གསུམ་ཡིན་པ་ནི། མདོ་སྡེ་ལ་དགག་སྤོང་གི་དྲི་བ་དང་དེའི་ལན་བཏབ་པ་དང་ཆོས་རིགས་ལ་ངོ་བོ་ཉིད་གསུམ་གསུམ་གྱི་རྣམ་གཞག་བྱས་ནས་དེ་ལ་དགོངས་ནས་ངོ་བོ་ཉིད་མེད་པར་བཤད་ཚུལ་ཞུས་པ་དང་། དེ་དག་ལ་བརྟེན་ནས་དུས་སྔ་ཕྱི་གསུངས་པའི་འཁོར་ལོ་གསུམ་གྱི་གྲངས་ངེས་ཞུས་པ་ལས་ཤིན་ཏུ་གསལ་བ་ཡིན་ནོ་ཟེར། འོ་དེ་གྲངས་ངེས་སུ་འཆི་ཚུལ་དེ་ཡིན་ན་དོ་སི་རེད་ཟེར་ཡིན་པ་རེད། དེའི་ཕྱིར། དོན་དང་པོ་བདེན་པ་བཞི་ལས་བརྩམས་ནས་རང་གི་མཚན་ཉིད་ཡོད་པར་གསུངས་སུ་གསུངས་པས། འཁོར་ལོ་དང་པོ་དྲང་དོན་དུ་སྟོན་པ་ཡིན་གྱི། དོན་དང་པོ་གསུངས་ཚད་ཀྱི་གསུང་རབ་ཐམས་ཅད་ལ་མིན་ཏེ། དཔེར་ན་དོན་དང་པོ་ཝཱ་ར་ཎ་སིའི། ལྔ་སྡེ་ལ་ཤིང་རྟ་སྡོང་པོ་བསྒོམ་པར་བྱའོ་ཞེས་གསུངས་པ་ལ་བརྟེན་ནས་བསླབ་བྱ་སྟོན་པའི་མདོ་རྣམས། འོ་དེ་ནི་བདེན་པ་བཞི་ལ་བརྩམས་པ་མ་ཡིན་གསུང་གི་ཡིན་པ་རེད། བསླབ་བྱ་སྟོན་པའི་གསུང་དེ་བདེན་པ་བཞི་ལ་བརྟེན་ནས་གསུངས་པ་མ་ཡིན། དེའི་དོགས་པ་གཅོད་མི་དགོས་པ་བཞིན་ནོ། དེ་བཞིན་དུ་གཉིས་པ་ལ་ཡང་ངོ་བོ་ཉིད་མེད་པ་གསུངས་སུ་གསུངས་པ་ལ་བྱ་ཡི། དོན་གཉིས་པར་གསུངས་ཀྱང་ངོ་བོ་ཉིད་མེད་པ་གསུངས་ལས་མ་བརྩམས་པས། མདོ་སྡེ་ལ་དགག་པ་བྲིས་པ་ལྟར་གྱི་དོགས་པ་མེད་པས་དེ་ཡིས་དེ་དྲང་དོན་དུ་སྟོན་མི་དགོས་སོ་ཟེར། དུས་བབ་པ་ཡིན་ནའི། ད་གིན་དུས་དང་པོ་ཟེར་ནང་བཞིན་བྱས་ནས་འདུལ་བ་བསླབ་བྱ་སྟོན་པ་ལ་སོགས་པ་ཚུ་ཡོང་གི་རེད་པ། འཁོར་ལོ་གསུམ་པ་ངེས་དོན་དུ་བཤད་པ་ཡང་སྔར་བཤད་པ་ལྟར་གྱི་ལེགས་པར་རྣམ་པར་ཕྱེ་བ་ཡིན་གྱི། ཐམས་ཅད་མེད་པ་ནི་མདོ་ཉིད་ལས་ཀྱང་ཤིན་ཏུ་གསལ་ལ། དཔེར་ན་མྱ་ངན་ལས་འདའ་ཁ་འདུལ་བ་མདོ་སྡུད་ཞེས་བྱ་བའི་རང་དོན་དུ་གྲགས་པར་གསུངས་ཀྱང་དེ་མདོ་དེ་ངེས་དོན་དུ་སྟོན་པ་མེད་པ་བཞིན་ནོ་ཟེར། དེ་ངེས་དོན་གྱི་མདོ་སྟོན་པ་མེད་ཟེར་ཡིན་པ་རེད། མདོ་དེ་ཅི་ཞིག་སྒྲུབ་པར་འདོད་ནས་ཆོས་ཀུན་གྱི་གྲངས་ངེས་ཕྱེ་བ་ཡིན་སྙམ་ན། ཆོས་རྣམས་ལ་སོ་སོར་མ་ཕྱེ་བའི་རང་གི་མཚན་ཉིད་ཀྱིས་གྲུབ་པ་དང་མ་གྲུབ་པར་བསྟན་པ་སྒྲ་ཇི་བཞིན་དུ་འཛིན་པ་བཟློག་ནས། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་། ངོ་བོ་ཉིད་གཞན་ཉིད་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། གཞན་དབང་ལ་ཀུན་བཏགས་ཀྱིས་སྟོང་པའི་སྟོང་ཉིད་ལ། སྟོང་ཉིད་ལམ་གྱིས་དམིགས་པ། དམིགས་པའི་དོན་དམ་མཐར་ཐུག་ཏུ་དེ་ཡི་གདུལ་བྱ་ལ་བསྟན་པར་བཞེད་ནས་ཡིན་ནོ་ཟེར། གཙོ་བོ་ད་གྲངས་ངེས་ཕྱེ་དགོས་པའི་རྒྱུ་མཚན་དེ་དེ་ཡིན་གསུང་གི་ཡོད་རེད། ད་ལྟ་དེ་མདོ་དེའི་གྲངས་ངེས་ཕྱེ་དགོས་པའི་རྒྱུ་མཚན་དེ་དེ་དག་ཤེས་པའི་ཆེད་དུ་ཡིན། གདུལ་བྱ་ལ་དེ་སྟོན་པའི་ཆེད་དུ་ནི་གྲངས་ངེས་ཕྱེ་བ་རེད། སོ་སོར་མ་ཕྱེ་བའི་ཕྱིར་རང་གི་མཚན་ཉིད་ཀྱིས་གྲུབ་མཉམ་དུ་བཤད་པ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་མཉམ་དུ་བཤད་པ་དེ་དེ་ལྟ་བུ་ཡིན་པ་དེ་ལྡོག་ཅིང་། དེ་ལྡོག་ཅིང་ནི་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་ངོ་བོ་ཉིད་གཞན་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པ། དེའི་ནང་ནས་གཞན་དབང་ཀུན་བཏགས་ཀྱིས་སྟོང་པའི་སྟོང་ཉིད་ལ། སྟོང་ཉིད་དེ་ཡིན་ན་ལམ་གྱི་དམིགས་པ་མཐར་ཐུག་ཏུ་བསྟན་པར་བཞེད་ཅེ་ན། གདུལ་བྱ་ལ་བསྟན་པར་བཞེད་ཅེ་ན་ནི་འཁོར་ལོ་གསུམ་པོ་དེ་གྲངས་ངེས་ཕྱེ་བ་རེད་ཟེར། ད་ལྟ་གདུལ་བྱ་དེ་ཡིན་ན་ཐེག་པ་ཆེན་པོའི་གདུལ་བྱ། དེ་ནི་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་དེ་རེད་བ། འོ་དེ་ལྟ་བུ་དེ་ནི་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་དེ་ལ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཏུ་སྟོང་ཉིད་དེ་བསྟན་པར་འདོད་ཅེ་ནས། འོ་དེ་གྲངས་ངེས་ཕྱེ་བ་རེད། བཞེད་ནས་ཡིན་ནོ། དེའི་ཕྱིར་འཁོར་ལོ་དང་པོ་ཉིད་དྲང་དོན་དུ་ཐ་མ་ངེས་དོན་དུ་གསུངས་སོ་ཟེར། རྒྱུ་མཚན་དེ་དག་ལ་བརྟེན་ནས་འཁོར་ལོ་དང་པོ་ཉིད་དེ་དྲང་དོན་གྱི་མདོ་ཡིན་ཏེ། ཨ་ནི། སོ་སོར་མ་ཕྱེ་བྱས་ནས་རང་གི་མཚན་ཉིད་ཀྱིས་གྲུབ་མཉམ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་མཉམ་དུ་གསུངས་པ་རེད། འཁོར་ལོ་ཐ་མ་དེ་ལྟ་བུ་ཕྱེ་བ་ཡིན་ཙང་ངེས་དོན་དུ་གསུངས་པ་ཡིན། དེའི་ཕྱིར་ཁ་ཅིག་གིས་མདོ་དེ་ལ་བརྟེན་ནས་དུས་གསུམ་པར་གསུངས་པའི་མདོ་ཐམས་ཅད་ངེས་དོན་དུ་བསྒྲུབས་ནས། གཞན་སྡེ་རིག་བྱེད་བདག་ཏུ་སྨྲ་བ་ལ་ཞེན་པ་རྣམས་དྲང་བའི་ཕྱིར་དུ་གསུངས་པ་འགའ་ཞིག་སྒྲ་ཇི་བཞིན་པར་འདོད་ཅིང་། ད་ངེས་དོན་གྱི་མདོ་དང་དྲང་དོན་མདོ་ཟེར་དེ་སེམས་ཙམ་པ་བྱེད་ཀྱི་ཡིན་ན་སྒྲ་ཇི་བཞིན་དུ་ཁས་བླང་དུ་རུང་བའི་མདོ་དེ་ལ་ངེས་དོན་གྱི་མདོ་ཟེར་གྱི་ཡིན། སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་བའི་མདོ་དེ་ལ་དེ་ནས་དྲང་དོན་གྱི་མདོ་ཟེར། ད་དབུ་མ་པ་དེ་བྱས་པ་ཡིན་ན་ཚིག་གསལ་ལ་སྒྲ་ཇི་བཞིན་དུ་ཁས་བླང་རུང་ན་འདྲ་མི་རུང་ན་འདྲ། སྟོང་ཉིད་བརྗོད་བྱ་གཙོ་བོ་བྱས་ནས་བསྟན་པ་དེ་ལ་ངེས་དོན་གྱི་མདོ། སྟོང་ཉིད་ལས་གཞན་དུ་ཀུན་རྫོབ་པའི་ཆོས་བརྗོད་བྱ་གཙོ་བོ་བྱས་ནས་བསྟན་པ་དེ་ལ་དེ་ནི་དྲང་དོན་གྱི་མདོ། དཀའ་འགྲེལ་ནང་ལ་དེ་བཞག་ཤག་རྒྱལ་བ་དགེ་འདུན་རྒྱ་མཚོ་གིས་བཞག་ཡ་དེ་ལ། དགོངས་འགྲེལ་ནས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་གང་ཞིག་ཟེར་དེ་སྦྱར་དགོས་རེད། དེ་མ་སྦྱར་ན་ཚིག་གི་སྐྱོན་ཡོང་གི་རེད། གོ་བ་བྱེད་པ་དེ་ཡིན་ན་ནི། ཆེད་དུ་བྱ་བའི་གདུལ་བྱ་ཐེག་དམན་གྱི་རིགས་ཅན་ལ་གཙོ་བོ་དགོངས་ནས་བདེན་པ་བཞི་ལ་བརྩམས་ནས། དོན་དང་པོ་སྟོན་པའི་གསུང་རབ་དེ་འཁོར་ལོ་དང་པོའི་མཚན་ཉིད་ཡིན་ཟེར། དེ་གོ་བ་གཙོ་བོ་བྱེད་པ་ཡིན་ཟེར། ད་ཚིག་རྩོད། ཨ་ནི་ཚིག་ཚོགས་ལ་སོགས་པ་ག་རེ་ཟ། དེ་འདྲའི་ཚིག་གི་སྐྱོན་ཅིག་ཡོད་རེད་བ། འོ་དེ་འདྲ་དཔྱད་པའི་སྒོ་ནས་བཤད་པ་ཡིན་ན་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་གང་ཞིག་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་ཐེག་དམན་གྱི་རིགས་ཅན་ལ་གཙོ་བོ་དགོངས་ནས། བདེན་པ་བཞི་ལ་བརྩམས་ནས་བསྟན་པའི་གསུང་རབ་དེ། འཁོར་ལོ་དང་པོ་གི་མཚན་ཉིད་ཡིན་ཟེར་བ་དེ་འདྲ་ཞིག་གསུངས་ཤག་འཁོར་ལོ་བར་པ་ལ་ད་ག་ནང་བཞིན་ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་གྱི་རིགས་ཅན་དབང་པོ་ཤིན་ཏུ་རྣོན་པོ་ལ། འཁོར་ལོ་ཐ་མ་དེ་ཡིན་ན་ཆེད་དུ་བྱ་བའི་གདུལ་བྱ། ཐེག་ཆེན་གྱི་རིགས་ཅན་ལ་ཟེར་མ་གཏོགས་དབང་པོ་ཤིན་ཏུ་རྣོན་པོ་ལ་ཟེར་ཏེ་སྦྱར་མེད་པས། དུས་དང་པོ་གསུངས་པའི་འཁོར་ལོ་ག་རེ་ཟ། དགོངས་འགྲེལ་ནས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་གང་ཞིག་ཟེར་ཏེ་གསུམ་ཀ་ལ་བྱ་དགོས་རེད་ཟེར། ཚིག་སྦྱོར་དེ་བཅད་པའི་དབང་དུ་བཏང་བ་ཡིན་ན། ཚིག་སྦྱོར་དེ་མ་བཅད་པ་ཡིན་ན་གོ་བ་གཙོ་བོ་བྱས་པ་ཡིན་ན་ཆེད་དུ་བྱ་བའི་གདུལ་བྱ་ཟེར་ཏེ་རྐྱང་གཅིག་འགྲིག་གི་རེད་ཟེར་དེ་གསུངས་ཤག་ཡིག་ཆ་སོ་སོ་ཡང་དེ་དང་ཏོག་ཙམ་མི་འདྲ་འདྲ་ཅིག་གསུངས་ཡོད་རེད་པ། ད་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཟེར་དེ་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་དང་མི་རུང་། ང་ཚོས་བྱས་དབུ་མ་པ་ལུགས་བྱེད་ཀྱི་ཡིན་ན། སྟོང་ཉིད་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་བསྟན་པ་དང་མ་བསྟན་པ། འོ་དེའི་ཆ་ནས་ནི་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཟེར་དེ་ཚོ་བཤད་པ་ཡིན་པ་རེད། ད་ཕྱི་རོལ་པའི་གཞན་སྡེ་བདག་ཏུ་སྨྲ་བ་ཟེར་དེ་ཁ་ཚུར་དོགས་གཅོད་དམ་དུ་བྱུང་སོང་རེད། ཡང་དོགས་གཅོད་དེ་ང་ཚོ་མཐའ་སེལ་གྱི་ཆོད་མ་སོང་། ཆོས་ཉིད་མ་རྟོགས་པའི་ཆོས་ཅན་ཐམས་ཅད་བློ་འཁྲུལ་པས་རློམ་པ་མ་གཏོགས་པ་རང་གི་ངོ་བོར་གྲུབ་པ་ཅུང་ཟད་ཀྱང་མི་བྱེད་ཟེར་དེ་ད་ཀུན་མཁྱེན་དོལ་པོ་བ་གི་འདོད་པ་དེ་བརྗོད། ཆོས་ཉིད་བདེན་པར་གྲུབ་པའི་བདེན་མེད་བདེན་མི་བདེན་རྣམ་པར་ཕྱེ་བ་ནི་སྔར་བཤད་པའི་ལེགས་པར་རྣམ་པར་ཕྱེ་བའི་དོན་དུ་འདོད་དོ། ད་ཆོས་ཉིད་དེ་བདེན་པར་གྲུབ་པ་ཡིན་ཟེར། ཆོས་ཉིད་དོན་དམ་དུ་གྲུབ་པ་ཡིན། བདེན་པར་གྲུབ་པ་ཡིན། རང་སྟོང་མ་ཡིན་གཞན་སྟོང་ཡིན་ཟེར། འོ་དེ་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་གི་བརྗོད་བྱ་རེད་ཟེར། གཞན། ཆོས་ཉིད་དེ་ཕར་སྤེལ་བའི་ཆོས་གཞན་མ་གང་འདྲ་ཅིག་ཡིན་པ་ཡིན་ན། རང་གི་བློ་ཡིས་རློམ་པ་མ་གཏོགས། ངོ་བོར་གྲུབ་པ་ཅུང་ཟད་ཡོད་མ་རེད་ཟེར། བློ་ཡི་སྒོ་ནས་བློ་འཁྲུལ་པའི་དབང་གིས་བཞག་པ་རྐྱང་རྐྱང་རེད་ཟེར། མཐའ་ཆ་ལ་སྦྲུལ་འཛིན་གྱི་བློ་ཡིས་ནི་མཐའ་ཁྲ་སྦྲུལ་དུ་བཞག་པ་ནང་བཞིན་བྱས་ནས་དེ་ཚོ་གཅིག་པ་གཅིག་རྐྱང་ཡིན་ཟེར། ཚང་མ་ཐམས་ཅད་རང་སྟོང་ཡིན་ཟེར། འོ་དེ་ཇོ་ནང་པའི་གི་དེ་བྱས། དེ་ལ་གཞན་དག་གིས་མདོ་དེ་དྲང་ངེས་ཕྱེ་བ་ལྟར་ཡིན་ན་ཕྱོགས་སྔ་མས་སྨྲ་བ་ལྟར་འགྱུར་རོ་སྙམ་ནས། དྲང་ངེས་ཀྱི་ཚུལ་དེ་སྒྲ་ཇི་བཞིན་པ་མིན་ནོ་ཞེས་འགོག་གོ་ཟེར། ཡང་འགའ་ཞིག་འགའ་ཞིག་གིས། འཁོར་ལོ་ཐ་མ་ཕྱེ་བ་དེ་དྲང་ངེས་ཕྱེ་བ་དེ་ནི་སྒྲ་ཇི་བཞིན་པ་མ་རེད་ཟེར་ནས་དེ་ཚོ་དགོངས་པ་རེད། དེ་གཉིས་ཀ་ཀྱང་མདོ་དེ་མདོ་སྡེ་ལ་དགག་སྤོང་གི་དྲི་བ་འབྱུང་ལུགས་དང་དེ་ལ་སྟོན་པའི་ལན་གཏོང་ལུགས་དང་དེ་ལ་བརྟེན་ནས་དྲང་ངེས་སུ་བཞག་ན་ཞིབ་ཏུ་མ་བརྟགས་པར་དྲང་ངེས་ཀྱི་རྣམ་དབྱེ་དཔྱད་པའི་སྐབས་ཙམ་ཞིག་ལ་རྩོད་པར་སྣང་ངོ་ཟེར། གཉིས་པ་ལ་གཉིས་ཟེར་ད་དེ། འོ། ཁ་ཚོན་དེ་སླེབས་མི་འགྲོ། གཉིས་པ་ལ་གཉིས། སློབ་དཔོན་ཐོགས་མེད་ཀྱིས་གཙོ་བོ་དགོངས་འགྲེལ་ལ་བསྟན་ཚུལ་དང་། དེ་ལ་བརྟེན་ནས་དེ་ཁོ་ན་ཉིད་གཏན་ལ་འབེབས་པའི་ཚུལ་ལོ། སློབ་དཔོན་ཐོགས་མེད་ཀྱིས་དྲང་ངེས་ཕྱེ་བ་དེ་ལ་རྗེས་སུ་འབྲང་དགོས་རེད་བ། ད་ལྟ་དེ། སློབ་དཔོན་ཐོགས་མེད་ཀྱིས་དྲང་ངེས་ཕྱེ་བ་རྗེས་སུ་འབྲངས་པ་དེ་ཡིན་ཟེར་ན། སློབ་དཔོན་ཐོགས་མེད་ག་རེ་ལ་བརྟེན་པ་རེད་ཟེར་ན། དགོངས་འགྲེལ་ལ་བརྟེན་པ་རེད། དགོངས་འགྲེལ་ལ་བརྟེན་པ་རེད་ཟེར། དགོངས་འགྲེལ་ལ་བརྟེན་བྱས་ནས་ནི། དྲང་ངེས་བགྱིས་པ་རེད། ད་དགོངས་འགྲེལ་གྱི་བསྟན་བཅོས་གཞན་ལ་མ་བརྟེན། དགོངས་འགྲེལ་ལ་བརྟེན་ཟེར་དུས་ལོག་དགོས་ཀྱི་ཡིན་པ་རེད་བ། མདོ་སྡེ་དགོངས་འགྲེལ་ལ་བརྟེན་བྱས་ནས་ཤིང་རྟ་སྲོལ་འབྱེད་པ་རེད་བ། དགོངས་འགྲེལ་གྱི་བསྟན་བཅོས་གཞན་ལ་བརྟེན་ནས་ཤིང་རྟ་སྲོལ་འབྱེད་པ་ཡིན་ན་ཤིང་རྟ་སྲོལ་འབྱེད་མ་ཡིན་པ་ཆགས་འགྲོ་གི་རེད་བ། དགོངས་འགྲེལ་གྱི་བསྟན་བཅོས་གཞན་ལ་མ་བརྟེན། དགོངས་འགྲེལ་ལ་བརྟེན་བྱས་ནས་དྲང་ངེས་བགྱིས་པ་ཡིན་གསུང་གི་ཡིན་པ་རེད། དེ་མ་གཏོགས་ཤིང་རྟ་སྲོལ་འབྱེད་མཚན་ཉིད་བཞག་དུས་སྐབས་ལ་ཡང་། དགོངས་འགྲེལ་གཞན་ལ་མ་བརྟེན་པ་བྱས་རེད་བ། རང་དབང་དུ་ཕྱེ་ཐུབ་མཁན་དེ་ལ་ཤིང་རྟ་སྲོལ་འབྱེད་ཟེར་གི་རེད་བ། གཞན་མ་དེ་ལ་བརྟེན་ནས་ཕྱེ་མཁན་དེ་ནི་ཤིང་རྟ་སྲོལ་འབྱེད་མ་ཡིན་པ་ཆགས་ཀྱི་རེད་བ། དགོངས་འགྲེལ་ལ་བརྟེན་ཚུལ་དང་དེ་ལ་བརྟེན་ནས་དེ་ཁོ་ན་ཉིད་གཏན་ལ་འབེབས་པའི་ཚུལ་ལོ་སོགས། དང་པོ་ནི་བསྡུ་བ་ལས། དོན་དམ་པ་མཚན་ཉིད་ལྔ་དང་ལྡན་པ་ཡང་། དགོངས་འགྲེལ་ལས་འབྱུང་བ་ལྟར་ཤེས་པར་བྱའོ། ཞེས་དགོངས་འགྲེལ་གྱི་དོན་དམ་པའི་ལེའུ་རྣམས་དྲངས་ཤིང་ཟེར། མཚན་ཉིད་ལྔ་ལྡན་དེ་དེ་ཤིང་རྟ་བསྡུ་བ་ནང་ལོག་དྲངས་བཞག་ཡོད། ཆོས་རྣམས་ཀྱི་མཚན་ཉིད་ནི་དགོངས་འགྲེལ་ལས་འབྱུང་བ་བཞིན་བལྟ་བར་བྱའོ་ཟེར། ཆོས་ཐམས་ཅད་ཀྱི་མཚན་ཉིད་དེ་དགོངས་འགྲེལ་ལས་འབྱུང་བ་ནང་བཞིན་བྱས་ནས་ནི་བལྟ་ཤོག་ཟེར། མཚན་ཉིད་གསུམ་སྟོན་པའི་མཚན་ཉིད་ཀྱི་ལེའུ་རྣམས་དྲངས་ལ་ཟེར། དེ་དེ་ཡིན་པ་རེད། བློ་གྲོས་རྣམ་དག་གིས་ཞུས་པའི་ལེའུ་དེ། བློ་གྲོས་རྣམ་དག་གིས་ཞུས་པའི་ལེའུ་ཟེར་གྱི་རོ། འོ་དེ་ནི་མཚན་ཉིད་གསུམ་གྱི་རྣམ་གཞག་རྒྱས་ཤིང་རྒྱས་པ་ཅིག་གསུངས་ཤིང་། ཆོས་རྣམས་ཀྱི་ངོ་བོ་ཉིད་མེད་པའི་མཚན་ཉིད་ནི་དགོངས་འགྲེལ་ལས་འབྱུང་བ་བཞིན་བལྟ་བར་བྱའོ་ཟེར། ངོ་བོ་ཉིད་མེད་པའི་མཚན་ཉིད་དེ་ནི་དགོངས་འགྲེལ་ལས་བཤད་པ་ནང་བཞིན་བྱས་ནས་བལྟ་ཤོག་ཟེར་ཏེ་ད་ལྟ་དེ་ཡིན་པ་རེད། ཞེས་མདོ་སྡེ་ལ་དགག་སྤོང་གི་དྲིས་ལན་དང་དྲང་ངེས་ལ་སོགས་པ་རྣམས་སྟོན་པའི་ངོ་བོ་ཉིད་མེད་པའི་ལེའུ་རྣམས་དྲངས་སོ། དེ་བཞིན་དུ་རྣམ་ཤེས་ཚོགས་བརྒྱད་དང་། མཐར་ཐུག་རིགས་གཉིས་པ་ཡང་ཟེར། རྣམ་ཤེས་ཚོགས་བརྒྱད་ཁས་ལེན་མཁན་དེ། དེ་རེད་བ། ཐོགས་མེད་ཀྱི་རྗེས་སུ་འབྲང་མཁན་སེམས་ཙམ་པ། འོ་དེ་ཚོ་རྣམ་ཤེས་ཚོགས་བརྒྱད་ཁས་ལེན་མཁན་དེ་ཡིན་པ་རེད། མཐར་ཐུག་རིགས་གཉིས་པ་དེ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ནས་ལྷག་མེད་དུ་མྱ་ངན་ལས་འདས་པ་དེ་ཟེར་ན་བོད་རིགས་རྒྱུད་ཆད་པ་རེད། དེ་ནས་བཟུང་སྟེ་མཐར་ཐུག་མེད་ཟེར་ནས། མཐར་ཐུག་རིགས་གཉིས་པ་ཟེར། དགོངས་འགྲེལ་ནས་གསུངས་པ་རྣམས་དྲངས་སོ་ཟེར། དེ་ཚང་མ་ཐམས་ཅད་དགོངས་འགྲེལ་ནས་གསུངས་པ་རེད། བྱང་ས་དེ་ཁོ་ན་ཉིད་ལེའུ་དང་ཟེར། དེའི་རྣམ་པར་གཏན་ལ་དབབ་པ་དང་། ཐེག་འགྲེལ་ལས་ཀྱང་དགོངས་འགྲེལ་ལས་གཞན་དབང་ངོ་བོ་དང་ཁྱད་པར་དུ་བཏགས་པའི་ཀུན་བཏགས་ཀྱིས་སྟོང་པ་ཡོངས་གྲུབ་ཏུ་གསུངས་པ་ཉིད་བཤད་པའི་རྣམ་གྲངས་མང་པོ་གཏན་ལ་འབེབས་པར་མཛད་དོ་ཟེར། འོ་བྱང་ས་དེ་ཁོ་ན་ཉིད་ལེའུ་ལས་ཀྱང་ད་ག་ནང་བཞིན་དགོངས་འགྲེལ་མདོ་དྲངས་བྱས་ནས་བཤད་བཞག་དེའི་རྣམ་པར་གཏན་ལ་དབབ་པ་དང་ཐེག་འགྲེལ་ལས་ཡང་དགོངས་འགྲེལ་ལས་བཤད་པ་ནང་བཞིན་བཤད་བཞག་དེ་ཡིན་ཙང་སློབ་དཔོན་ཐོགས་མེད་དགོངས་འགྲེལ་ལ་བརྟེན་པ་ཡིན་ཟེར་དེ་ཡིན་པ་རེད། མདོ་སྡེ་རྒྱན་དང་དབུ་མཐའ་ལ་སོགས་པ་དེ་ཁོ་ན་ཉིད་དོན་བཤད་པ་དང་། དེ་དག་གི་འགྲེལ་པ་རྣམས་སུ་བསྟན་པའི་གནད་རྣམས་ཀྱང་མདོ་སྡེ་དེ་ཡི་དོན་དང་ཤིན་ཏུ་མཐུན་པས། ལུགས་དེ་ལ་མདོ་སྡེ་དེ་ཡི་དོན་གཏན་ལ་འབེབས་པ་ནི་རྩ་བར་སྣང་ངོ་ཟེར། ད་རྩ་བ་ཡིན་ན་ནི་རྩ་བ་དེ་མདོ་སྡེ་དགོངས་འགྲེལ་དེ་ཡིན་པ་རེད། མདོ་སྡེ་དགོངས་འགྲེལ་དེ་སེམས་ཙམ་པ་གི་བརྟེན་ས་གི་གཙོ་བོ་གཙོ་བོ་དེ་རེད། དེ་ཡིན་པ་དེ་ག་རེ་ཟེར་ན་ཐོགས་མེད་ཀྱི་གཞུང་ཚང་མ་ཐམས་ཅད་དེ་ལས་བརྟེན་བཞག་དེ་ཙམ་གྱིས་མ་ཟད་པར་རྗེ་བཙུན་བྱམས་མགོན་གྱིས་མདོ་སྡེ་རྒྱན་དང་དབུ་མཐའ་ལ་སོགས་པ་ལས་བཤད་པ་དེ་ཡང་མདོ་སྡེ་དགོངས་འགྲེལ་དུ་ཤིན་ཏུ་མཐུན་གྱི་འདུག་གཉིས་པ་ལ་གསུམ། མཐའ་གཉིས་སྤོང་ཚུལ་སྤྱིར་བསྟན་པ་ལ་སྒྲོ་འདོགས་ཀྱི་མཐའ་བྱེ་བྲག་ཏུ་དགག་པ། མཐའ་གཉིས་སྤོང་ཚུལ་སྤྱིར་བསྟན་པ་ཟེར་མཁན་དེ་སྒྲོ་འདོགས་དང་སྐུར་འདེབས་དབྱེ་བ་མ་ཕྱེ་བའི་ཆ་ནས་བསྟན་པ་དེ་ཡིན་པ་རེད། སྒྲོ་འདོགས་དང་སྐུར་འདེབས་གཉིས་པོ་དེ་དབྱེ་བ་མ་ཕྱེ་བའི་ཆ་དེ་སྤོང་ཚུལ་སྤྱིར་བཏང་བཤད་པ་དེ། ཡང་སྒྲོ་འདོགས་ཀྱི་མཐའ་བྱེ་བྲག་ཏུ་བཤད་པ་ཟེར་མཁན་དེ་གཅིག་བྱས། དེ་ལ་གསུང་རབ་ཀྱི་གྲངས་ངེས་བྱེད་པའི་ཚུལ་ལོ། དང་པོ་ལ་གསུམ། བྱང་ས་ནས་བཤད་པའི་ཚུལ་དང་། འདུལ་བ་ནས་བཤད་པའི་ཚུལ་དང་། དེ་དག་ལས་གཞན་པའི་གཞུང་ནས་བཤད་ཚུལ་ལོ་ཟེར། དེ་དག་ལས་གཞན་པ་དེ་མདོ་སྡེ་རྒྱན་དང་དབུ་མཐའ་དེ་འདྲ་ཡིན་པས། དང་པོ་བྱང་ས་ལས་བཤད་པའི་ཚུལ་དེ་ལ་སྒྲོ་སྐུར་དུ་ལྟ་བའི་ཚུལ་དང་དེ་ཉིད་འགོག་པའི་ཚུལ་ལོ་ཟེར། སྒྲོ་འདོགས་དང་སྐུར་འདེབས་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་རེད། དེ་ཉིད་འགོག་པའི་ཚུལ་དེ་ག་འདྲ་རེད་ཟེར་ཏེ། དང་པོ་ནི་བྱང་ས་ལས། ཇི་ལྟར་ཡོད་ཅེ་ན་ཡོད་པ་མ་ཡིན་པ་ལ་སྒྲོ་བཏགས་པས་ལེགས་པར་མ་ཟིན་པ་སྤངས་པ་དང་། ཡང་དག་པ་ལ་སྐུར་བ་བཏབ་པས་ལེགས་པར་མ་ཟིན་པ་སྤངས་པ་ཡོད་དེ་ཟེར། འོ་དེ་ཉིད་ཡིན་པ་དེ་ད་སྒྲོ་འདོགས་དང་སྐུར་འདེབས་སྤང་ཚུལ་བཤད་པ་ཡིན། སྒྲོ་སྐུར་དུ་ལྟ་བའི་ཚུལ་དང་དེ་སྤང་ཚུལ་དེ་བཤད་པ་རེད། ཡོད་པ་མ་ཡིན་པ་ལ་སྒྲོ་བཏགས་པས་ཟེར་ཏེ་སྒྲོ་འདོགས་བྱས། ཡང་དག་པ་ལ་སྐུར་བ་བཏབ་པ་ཟེར་ཏེ་སྐུར་འདེབས་བྱས། འོ་དེ་གཉིས་ཡིན་ན་གཉིས་ཀ་ནི་ལེགས་པར་མ་ཟིན་ཚོད་མ་ཟིན་པ་བྱས། ཡོད་པར་འཛིན་པ་དེ་ཡིན་ན་ཡོད་པར་འཛིན་པ་དེ་ཡོད་པ་མ་ཡིན་པ་ལ་ཡོད་པར་འཛིན་པ་དེ་ཡིན་ན་ཡོད་པར་ཚོད་མ་ཟིན་པ་དེ་རེད་བ། མེད་པར་འཛིན་པ་དེ་ཡིན་ན་ནི་ཚོད་མ་ཟིན་པ་བྱས་ན་ཐམས་ཅད་བཀག་པ་དེ། ཡང་དག་པའི་དོན་ཡང་བཀག་པ་དེ་ཡིན་ན་ནི་ཚོད་མ་ཟིན་པ་དེ་བྱས། ཞེས་སྒྲོ་སྐུར་སྤངས་པའི་ཚུལ་གྱིས་ཡོད་དོ་ཟེར། འོ་དེ་ཉིད་གཉིས་པོ་དང་དེ་དང་བྲལ་བའི་སྒོ་ནས་ནི་ཡོད། ཡོད་དོ་ཞེས་གསུངས་པས་སྒྲོ་འདོགས་དང་སྐུར་འདེབས་ནི་ཇི་ལྟ་བུ་ཞིག་ཡིན་ཞེ་ན། དེ་ཉིད་ནི་བྱང་ས་ལས་གཟུགས་ལ་སོགས་པའི་ཆོས་རྣམས་དང་གཟུགས་ལ་སོགས་པའི་དངོས་པོ་ལ། འདོགས་པའི་ཚིག་གི་ངོ་བོ་ཉིད་ཀྱིས་རང་གི་མཚན་ཉིད་ཡོད་པ་མ་ཡིན་པ་ལ་སྒྲོ་བཏགས་ནས་མངོན་པར་ཞེན་པ་གང་ཡིན་པ་དང་ཞེས་པ་སྟེ་སྒྲོ་འདོགས་ཚུལ་གསུངས་ལ། གཟུགས་ལ་སོགས་པའི་ཆོས་རྣམས་དང་ཟེར་ཏེ་གཟུགས་ལ་སོགས་པ་ཁོ་རང་རང་དངོས་པོ་དེ་ཡིན་པ་རེད། གཟུགས་ལ་སོགས་པའི་དངོས་པོ་ལ་འདོགས་པའི་ཚིག་གིས་ཟེར། དེ་ལྟ་བུ་ནི་གཟུགས་སོགས་འདོགས་པའི་ཚིག་ཟེར་མཁན་དེ་དེ་གཟུགས་ཀྱི་ཕུང་པོའོ། དེ་གཟུགས་ཀྱི་སྐྱེ་བའོ་ཟེར་ནས་མི་འདུག་འོ་དེ་འདྲ་ཡི་འདོགས་པའི་ཚིག་གིས་ངོ་བོ་ཉིད་ཀྱིས་རང་གི་མཚན་ཉིད་ཡོད་པ་མ་ཡིན་པ་ལ་ཟེར། འོ་དེའི་ངོ་བོ་ལ་ཁྱབ་པ། ངོ་བོ་དང་ཁྱབ་པ་ལ་ཀུན་བཏགས་པའི་ཀུན་བཏགས་ཟེར་མཁན་དེ་རེད་བ། ངོ་བོ་ལ་ཀུན་བཏགས་པ་དང་ཁྱབ་པ་ལ་ཀུན་བཏགས་པ་ཟེར། འོ་དེ་ཉིད་གཉིས་པོ་དེ་རང་གི་མཚན་ཉིད་ཀྱིས་ཡོད་པ་མ་ཡིན་པ་ལ་སྒྲོ་བཏགས་བྱས་ནས་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ཟེར་ནས་མངོན་པར་ཞེན་པ་རེད། འོ་དེ་སྒྲོ་འདོགས་ཚུལ་དེ་རེད། བཏགས་པའི་ཚིག་གིས་ཚད་མེད་བཞི། བཏགས་པའི་ཚིག་གིས་ཚད་མེད་རྟེན་དུ་གྱུར་པ་ཟེར། བཏགས་པའི་ཚིག་གིས་ཚད་མེད་བཞི་ཟེར་དེ་གཞན་དབང་ཡིན་དེ་ཡིན་པ་རེད། བཏགས་པའི་ཚིག་གིས་ཚད་མེད་རྟེན་དུ་གྱུར་པ་ཟེར་མཁན་དེ་གཞན་དབང་ལ་གོ་གི་འདུག་ཚད་མེད་དེའི་རྟེན་ས་དེ་ག་པར་བརྟེན་པ་རེད་ཟེར་ན་དེ་གཞན་དབང་དེ་ལ་བརྟེན་བསྡད་པ་རྟེན་དུ་གྱུར་པ། བརྗོད་དུ་མེད་པའི་ཟེར་ག་ཚོད་བཤད་ནོ་ཡིད་ཅན་ནི། ཡུལ་དང་ཡུལ་ཅན་གཉིས་བ་ཙ་ལ་དེ་བརྗོད་དུ་མེད་པ། གཞན་དབང་དེ་བརྗོད་དུ་མེད་པ་ཅིག་ཡོད། ད་ལྟ་གཞན་དབང་གཞན་དབང་ཟེར་དེ་ཡུལ་དེ་ལ་བཤད་ཀྱི་རེད་བ། གཞན་དབང་དེ་དཔེར་ན་སྔོན་པོ་འདྲ་མོ་ཅིག་བཤད་པ་ཡིན་ན་སྔོ་འཛིན་མིག་ཤེས་དང་། ཕྱི་རོལ་གྱི་སྔོན་པོ་གཉིས་བར་དུ་ཟེར། བརྗོད་དུ་མེད་པའི་ཆོས་དེ་ལ་ནི། གཞན་དབང་ཟེར་དགོས་རེད་ཟེར། བརྗོད་དུ་མེད་པ་ཟེར་ཏེ། བརྗོད་དུ་མེད་པའི་བདག་ཉིད་ཀྱིས། དོན་དམ་པར་ཡོད་པ་ཡང་དག་པའི་དངོས་པོ་ལ་ཐམས་ཅད་ཀྱི་ཐམས་ཅད་དུ་མེད་དོ་ཟེར། འོ་དེ་ལྟ་བུའི་བརྗོད་དུ་མེད་པའི་དངོས་པོ་དེ་དོན་དམ་པར་གྲུབ་པ་རེད། བདེན་པར་གྲུབ་པ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་རེད་དེ། ཡིན་ན་ཡང་དེ་ནི་ཐམས་ཅད་དུ་ཐམས་ཅད་དུ་མེད་དོ་ཟེར་ནས་སྐུར་བ་འདེབས་པ་རེད། མེད་དོ་ཟེར་དེ་ག་རེ་རེད་ཟེར་ན་རང་གི་མཚན་ཉིད་ཀྱིས་གྲུབ་པ་མེད། ཡང་དག་པར་མེད། བདེན་པར་གྲུབ་པ་མེད་ཟེར་ནས་སྐུར་བ་བཏབ་པ་རེད། ཐ་སྙད་དུ་ཡང་མེད་ད་ཟེར་གྱི་མ་རེད་དེ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན། བདེན་པར་མ་གྲུབ་པ་ཡིན་ཟེར་ནས་བཤད་ཀྱི་ཡོད་རེད་བ། དབུ་མ་པ་གིས། སྐུར་བ་འདེབས་ཤིང་ཟེར། ཆུད་ཟོས་པར་བྱེད་པ་གང་ཡིན་པ་འདི་ཉིད་ནི་ཟེར། ཆུད་ཟོས་པར་བྱེད་པ་ཟེར་དེ་རང་གི་རྒྱུད་ཆུད་ཟོས་པར་བྱེད་པ་ཟེར། རང་གི་རྒྱུད་མེད་པར་བཟོས་པ་རེད་ཟེར། དེ་སྐུར་བ་བཏབ་བྱས་ནས་ནི་སོ་སོ་བས་ལོག་ལྟ་བྱས་ནས། ལོག་ལྟ་དེ་ཡང་དེ་རང་ཉིད་ཕམ་པར་བྱེད་པ་རེད་ཟེར། ཆུད་ཟོས་པར་བྱེད་པ་གང་ཡིན་པ་དེ་ཉིད་ནི་ཆོས་འདུལ་བ་དེ་ལས་རབ་ཏུ་ཉམས་པ་ཡིན་པར་རིག་པར་བྱའོ་ཟེར། འོ་ཆོས་འདུལ་བ་ཟེར་ཡིན་དེ་ད་ལྟ་དེ་ཡིན་པ་རེད། སེམས་ཙམ་པའི་ལུགས། སེམས་ཙམ་པའི་ལུགས་ནི་གཙོ་བོ་དེ་ལ་ནི་ཉམས་འགྲོ་གི་འདུག་ཟེར། རབ་ཏུ་ཉམས་པ་ཡིན་པར་རིག་པར་བྱའོ། ཞེས་པ་སྔ་མས་ནི་སྐུར་འདེབས་ཚུལ་བསྟན་ལ། སྐུར་བ་འདེབས་ཤིང་ཟེར་ཏེ་སྐུར་འདེབས་ཚུལ་བསྟན། ཆུད་ཟོས་ཞེས་པ་མན་ཆད་ཀྱིས་ནི་ཐེག་པ་ཆེན་པོའི་ཆོས་ཟབ་མོ་ལ་ཉམས་པར་བསྟན་ཏོ། འོ་དེ་ལྟ་བུ་གང་ཟག་དེ་ཡིན་ན་ཐེག་པ་ཆེན་པོའི་ཆོས་ཟབ་མོ་ག་གེ་གོ་ཐུབ་ཀྱི་མ་རེད། ཐེག་པ་ཆེན་པོའི་ཆོས་ཟབ་མོ་ཉམས་ཚར་རེད། གཟུགས་ཞེས་པ་ནས་དངོས་པོ་ལ་ཞེས་པའི་བར་གྱིས་ཀུན་བཏགས་ལྡོག་པའི་གཞི་བསྟན་ཏེ་ཟེར། འོ་ད་གིན་དང་པོ་གཟུགས་ཟེར་གྱི་འདུག་བ། གཟུགས་ཞེས་པ་ནས། གཟུགས་ཞེས་པ་ནས་དངོས་པོ་ལ་ཟེར། འོ་དེ་ཟེར་འདུག་བ། གཟུགས་ལ་སོགས་པའི་ཆོས་རྣམས་དང་གཟུགས་ལ་སོགས་པའི་དངོས་པོ་ལ་ཟེར་དེ་ཡིན། སྒྲོ་འདོགས་ཚུལ་དེ་ཡིན། གཟུགས་ལ་སོགས་པ་ཞེས་པ་ནས་དངོས་པོ་ལ་ཞེས་པའི་བར་གྱིས་ཀུན་བཏགས་ལྡོག་པའི་གཞི་བསྟན་ཏེ་ཟེར་ཏེ། ཀུན་བཏགས་ལྡོག་པའི་གཞི་ཟེར་བཞིན་འོང་རེད་བ། གཞི་བསྟན་ཏེ། དེ་ལ་ལྡོག་པའི་ཚིག་གིས་ངོ་བོ་ཉིད་ཅེས་པ་ནི་ཚིག་གིས་བཏགས་པའི་ངོ་བོ་ཉིད་ལ་བྱ་ཡི། འདོགས་བྱེད་ཀྱི་ཚིག་ལ་མི་བྱ་ཟེར། ལྡོག་པའི་ཚིག་གིས་ངོ་བོ་ཉིད་ཟེར་ཏེ། ཚིག་གིས་བཏགས་པའི་ངོ་བོ་ཉིད་ཟེར་ཀུན་བཏགས་ལ་ཟེར་དགོས་རེད། ཚིག་གིས་བཏགས་པའི་ངོ་བོ་ཉིད་ཟེར་མཁན་དེ་ཀུན་བཏགས་ངོས་འཛིན་བྱེད་དགོས་རེད། ལྡོག་པའི་ཚིག་ལ་མི་བྱ་ཟེར། ལྡོག་པའི་ཚིག་དེ་གཞན་དབང་རེད་བ། གཞན་དབང་ཡིན་ཙང་དེ་ནི་དོན་དམ་པར་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་རེད་དེ་བ་རེད་ཟེར། འདོགས་བྱེད་ཀྱི་ཚིག་ལ་མི་བྱ་ཟེར་དེ། དུ་བ་ལ་སོགས་པ་ནི་གསལ་བར་བཤད་དོ། བྱང་ས་སྐབས་གཞན་དུ་འབྱུང་བ་རྣམས་ཀྱང་དེ་ལྟར་ཤེས་པར་བྱའོ། ཚིག་གིས་བཏགས་པའི་ངོ་བོ་དེ་ཉིད་རང་གི་མཚན་ཉིད་ཀྱིས་ཡོད་པ་མེད་པ་ལ། དེ་རང་གི་མཚན་ཉིད་ཀྱིས་ཡོད་དོ་ཞེས་བཤད་པ་ནི་སྒྲོ་འདོགས་སོ། འོ་ཚིག་གིས་བཏགས་པའི་ངོ་བོ་ཟེར་མཁན་དེ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ཟེར་མཁན་དེ་ལ་བཞག་དགོས། དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་དོ་ཞེས་སྨྲ་བ་ནི་